ཨོ། ད་ངའི་ཡུ་ཊུབ་གཟིགས་མཁན་རྣམ་པ་ལྷན་རྒྱས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་བརྙན་ཐུང་གཅིག་བླུགས་ཡོད། ཞོགས་ཀས་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་མོ་ཊ་བཞག་སའི་ཐང་ཀ་ལ་ཁྲོམ་ར་གཅིག་འདུག་ལོ་གསར་དང་འབྲེལ་བའི་གི་འདི་དུག་ལོག་དང་རྒྱན་ཆ་དང་ཕྱུ་ར་དང་སྡེར་ཁ་སྒྲིག་ཡས་ག་ཅིག་མཆོད་པ་དེ་འདྲ་ཡོད་ར། སྡེར་ཁ་དང་མཆོད་པ་སྒང་ལ་སྒྲིག་ཡས་ཡོད་ཅིག་དེ་འདྲའི་གི་ཆེད་དུ་ཁྲོམ་ར་དེ་འདྲ་བཏོན་ཤག་ད་དེ་བརྙན་ཐུང་ངས་བླུགས་ཚར་ཡིན། རྒྱུན་རིང་པོ་རྗེས་ལ་ད་ཟླ་བ་གཅིག་གཉིས་རྗེས་ལ་བརྙན་ཐུང་བཟོ་ཡ་གོ་སྐབས་བྱུང་སོང་། འདི་བརྙན་ཐུང་འདི་བཟོས། ཨ་ནི་ཞོགས་ཀས་དེར་སླེབས། དམིགས་བསལ་ད་ནང་བཞིན་དེ་གཟའ་མཇུག་སློབ་གྲྭ་ཡོད་ར། ཁོང་ཚོ་གི་ལོ་ཕྱེད་ཡིག་རྒྱུགས་བྱོས་ར། འོ་དེ་ཚར་སོང་ར། དེ་ནས་ནང་ལ་ཆུ་ཚོད་2་དང་ཕྱེད་ཀ་ཙམ་སླེབས་སོང་། སླེབས་ནས་ཨ་ནི་དེ་གི་བརྙན་ཐུང་ལེན་རྒྱུ་བྱོས་ར། ཁྲོམ་ར་དང་དེ་ག་ཅིག་འོ་དེ་མགྱོགས་པོ་མགྱོགས་པོ་ཕབ་ལེན་བྱས། ཨ་ནི་བླུགས། འདི་ཚར་བ་དང་ལམ་སང་ཨ་ནི་མགྱོགས་པོ་མགྱོགས་པོ་ད་ངས་ཁ་ལག་ཅིག་བཟོས་ནས་བཞག་ཡིན་པ་ནང་ལ། ཁ་ཅིག་ན་བཟའ་ཟླ་ཡང་ནང་གི་གཙང་མ་བཟོས་ཏེ་ཤེས་གཙང་མ་བཟོས་ད་སྤུ་གུ་རང་སྦྱོང་བྱས་ད་དེ་འདྲའི་བྱེད་དུས་ཙམ་པ་ངས་མགྱོགས་པོ་མགྱོགས་པོ་ཁ་ལག་བཟོས། ཨ་ནི་དེ་ནས་ང་ད་ད་ལྟ་དེ་ཆུ་ཚོད་5་པའི་ཐོག་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་གཏམ་བཤད་ཅིག་འདུག་གྲ་སྒྲིག་བྱས་ཡོད་རེད། ད་གཏམ་བཤད་འདི་ད་གལ་ཆེན་པོ་ཞིག་རུ་མཐོང་སོང་བ། ང་རང་ངོས་ནས་འདི་རྗེས་མ་མ་འོངས་པ་ཡང་ཅིག་བརྙན་ཐུང་ཅིག་ལེན་པ་ཡིན་ན་འདི་ཅིག་ལྟ་ས་དང་བསྟན་ས་འདྲ་ཅིག་ཡོད་རེད་བ། ད་འདི་གཏམ་བཤད་པ་འདི་གཙོ་བོ་ད་ལྟ་འདི་ཕྱི་ལུགས་སྨན་པ་ཚེ་བརྟན་དངོས་གྲུབ་ལགས་ནས་འདུག་དམིགས་བསལ་གྱི་ལོ་ན་བགྲེས་པ་ཚོ་གི་ལ་ལོ་རྒས་པའི་སྐབས་ལ་སོ་སོའི་གཟུགས་པོའི་དེ་བདག་པོ་རྒྱབ་སྟངས་དང་ད་ནང་བཞིན་ད་བརྗོད་གཞི་གཅིག་གཉིས་ད་འདི་གཉིས་འདུག་རེད་བ། ད་ནང་བཞིན་རྒན་གོག་ལོ་ན་རྒན་པ་དེ་ཚོ་རེད་བ། ཐུག་པ་བཞེས་ཀྱི་བཞེས་ཀྱི་ཨ་ནི་ལོ་རྒྱུས་ཕན་ཚུན་ལོ་རྒྱུས་བཤད་ད་དེ་འདྲ་ཡིན་ས་འདི་ངས་སྙིང་རྗེ་པོ་དཔེ་མཐོང་སོང་བ། གལ་ཆེན་པོ་མཐོང་སོང་བ། ད་འདི་ངས་བརྙན་ཐུང་ཅིག་དཔེ་གལ་ཆེན་པོ་མཐོང་ནས་དེ་བརྙན་ཐུང་རྒྱག་ག་ལེན་ཡིན་རེད་བ། བརྙན་ཐུང་དེ་བརྒྱབ་ཚར་ནས་ཨ་ནི་ངས་ཀྱི་གང་མགྱོགས་མགྱོགས་མི་མང་ཚོ་ལ་སྤྱན་འབུལ་ཞུ་རོགས། ཨ་ནི་དམིགས་བསལ་གྱི་ད་ངས་ཀྱི་ཡུ་ཊུབ་ཀྱི་དྲ་རྒྱ་དེ་ལ་རྒྱབ་སྐྱོར་གནང་མཁན་ཆ་ཚང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོགས། ཨ་ནི་ད་བརྙན་ཐུང་གང་མགྱོགས་མགྱོགས་གང་མང་མང་བཟོ་ཡས་ཀྱི་འབད་བརྩོན་བྱེད་དགོས། ད་དུས་ཚོད་ཆ་ཚང་བྲེལ་ལ་རོགས། ང་རང་ཡང་ད་དུས་ཚོད་ཁོམ་པ་ཁོམ་པ་བྱུང་དུས་ཙམ་པ་ནས་བཟོ་ཡས་ཐབས་ཤེས་གཏང་གི་ཡིན་རོགས། ཨ་ནི་ཀོན་ཊེན་ག་འདྲ་རེ་བཟོ་འོ་ན་བསམ་བློ་བཏང་ཡིན་རོགས། ལགས་སོ། ཨ་ནི་ད་སྐད་ཆ་མང་པོ་མང་པོ་ཆགས་སོང་། བརྙན་ཐུང་སྟོན་པ་ད་ང་རང་ཚོ་སྐད་འགྲོ་ཆ་དེ་ཤི། ད་ངས་བརྙན་ཐུང་འདི་བརྒྱབ། ད་ལྟ་མོ་ར་ནང་འདི་ཡོད། ད་བི་ཌི་ཡོ་དེ་ཀེམ་ར་དུ་སེ་ཊིང་བྱེད། ཨ་ནི་བརྙན་ཐུང་བཟོ་ཡ་ཡིན། ད་སྐར་མ་2་དེ་ཆགས་འགྲོ་ཆགས་སོང་། ལགས་སོ། ཨ་ནི་ང་དེ་རིང་བོད་ཆས་གྱོན་ཡ་ལ་མ་སོང་ཚང་མ་ལ་གོ་སྒྲིག་ལེན་པ་མེད། པ་པ་ལ་རིགས་བཤད་ནས་མི་རྒྱ་བཏང་དུས་ཕུ་ཐུང་གྱོན་ན་ཏིས་ཅིག་ལས་ཁག་རོ་རྐྱང་ནས་མ་རྒྱ་ཡ་དེ་ཡིན། ཨ་ནི། ད་དེ་ལ་ད་རེས་ཕེབས་མཁན་སྤྱི་འཐུས་ཀྱི་དེ་ལ། ཨ་ནི་དེ་སྔོན་མ་སྤྱི་མཐུན་ཚོགས་པ་ལ་ཚོགས་གཙོ་ཟུར་པ་མི་འདུག་དེ་ནས་མཉམ་དུ་རྒྱུན་ལས་ཟུར་པ་མི་འདུག་དེ་ནས་མཛའ་ཞིང་བརྩེ་བའི་ཨ་ནི་དེ་མི་མང་དང་ཨ་ནི་བོད་གཞུང་ལས་བྱེད་ཨ་ནི་དེ་ཟུར་པ་ཨ་ནི་དེ་འདུག་རེད་བ། ད་རིང་ཚང་མ་དེ་ལ་ཕེབས་དགོས་ཡ་དེ་ཁ་སང་ཕ་ལའི་ཡར་ཅིག་ནང་ལོགས་ལ་ང་ཚོས་ཀྱི་གནས་ཚུལ་ཐུང་ཐུང་ཅིག་བྲིས་ཡོད་རེད། དེ་ནས་འདི་ཌོག་ཊར་ཚང་མ་ལགས་དང་ང་རང་གཉིས་ཁ་སང་སྔོན་མ་ཨ་ནི་སྐལ་བཟང་ལགས་ང་ཚོ་ཟླ་བ་ཁ་ཤས་སྔོན་ལ་བཀའ་མོལ་མང་པོ་ཅིག་བྱུང་རེད། ང་ཚོའི་སྤྱི་མཐུན་ཚོགས་པའི་གི་ད་མཛད་སྒོ་མང་པོ་ཅིག་ཚུགས་ཀྱི་ཡོད་རེད་བ། དེ་མཛད་སྒོ་ཚང་མ་ལ་ང་ཚོ་ཡང་ཨ་སང་ཏི་ཡོད་ཀྱི་ཨ་ནི་དགུང་ལོ་བགྲེས་པ་དེ་ཚོ་ཁ་ཤས་ཕེབས་ཐུབ་ཀྱི་ཡོད་མ་རེད། ཁ་ཤས་མཛད་སྒོ་དེ་དུས་ཚོད་རིང་པོ་ཅིག་དུས་ཁ་ཤས་གཟུགས་པོ་རིང་མ་བྱུང་ནས་ཡང་ཕེབས་ཐུབ་ཀྱི་ཡོད་མ་རེད། ཁ་ཤས་མཛད་སྒོ་ལ་ཕྲུ་གུ་དང་ཟ་ངེ་ཟིང་ངེ་མང་པོ་ཅིག་ཡོད་དུས་འོ་དེ་ལས་ཕེབས་ཐུབ་ཀྱི་ཡོད་མ་རེད། ད་ད་རིང་དགུང་ལོ་60་དང་ཡན་འདབ་དེ་ཞུ་ཡ་དེ་ང་ཚོའི་ག་རེ་ལབ་ན་ང་ཚོའི་གི་སྔོན་མ་ཚོགས་གཙོ་སྔོན་མ་དང་རྒྱུན་ལས་སྔོན་མ་ཨ་ནི་དེ་ཚོ་གི་དགུང་ལོ་བགྲེས་པ་ལ་ང་ཚོའི་གི་པྲོ་གྲམ་ཡིན་ནའི་རེད། ང་ཚོའི་གི་པྲོ་གྲམ་ག་འདྲ་ཅིག་བྱེད་ན་དགུང་ལོ་བགྲེས་པ་དེ་ཚོ་ལ་ཕན་ཐོགས་ས་རེད་ལབ་ནི་བཀའ་མོལ་མང་པོ་ཅིག་བྱུང་རེད། ད་ཡིན་ནའི་དུས་ཚོད་དང་མ་མཐུན་ནི་ད་ད་ལོ་ལ་ང་ཚོའི་གི་གཞུང་གི་མ་རེད་རོ། ཡིན་ནའི་སྒེར་པ་གི་ཚོགས་པ་ཅིག་ལ་ང་ཚོ་དངུལ་ཅིག་རག་རེད། ད་ལོ་དེ་དངུལ་དེ་ཐེངས་མ་དང་པོ་གཅིག་རག་རེད་རོ། ད་ལོ་གཅིག་པོ་ཞིག་རག་རེད། ད་ཡིན་ནའི་མུ་མཐུད་ནས་རག་མ་རག་ང་ཚོ་ཧ་གོ་གི་མ་རེད་བ། ཡིན་ནའི། ད་མུ་མཐུད་ནས་རག་ནས་མ་རག་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་དེ་ཞུ་བ་དགུང་ལོ་བགྲེས་པོ་དེ་ཚོ་ཚང་མ་ད་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ང་རང་ཡིན་ནའི་ད་ལོ་2་ལྷག་ཙམ་ཞིག་ལས་ཀ་བྱེད་མ་མྱོང་སྤྱི་མཐུན་ཚོགས་པ། ཡིན་ནའི་དེ་ངས་མང་པོ་ཅིག་མཐོང་གི་འདུག་སྤྱི་མཐུན་ཚོགས་པ་ལ་ཧང་སང་ཡ་ཤ་ཞེན་ཡོད་མཁན་དང་ཨ་ནི་ཚོགས་ཁང་ལ་ག་དུས་ཡིན་ནའི་ཕེབས་མཁན་ཅིག་མང་པོ་ཅིག་ཕེབས་བཞག་རོ། ཨ་ནི་འོ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལྟེ་བ་འདི་ཌོག་ཊར་ལགས་ཀྱིས་ཕར་ཚུར་ཞལ་པར་ཕུལ་ནས་མང་པོ་ཅིག་དེ་ཕེབས་བཞག་དེ་མཉམ་དུ་ལ་བཀའ་མོལ་འདི་ འཕྲོས་ནས་ང་འདི་གཅིག་ཞུ་སྙིང་བྲོ་སོང་། ད་ང་ཚོ་དེ་ལ་ཧྲ་ཏག་ཏག་མཉམ་དུ་འཛོམས་ཡ་དང་དེ་སྐྱིད་པོ་ཕྱིན་ལྷོད་ལྷོད་ཕྱིན་ཞུ་ཡ་འདི། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་ཆེ་རུ། ང་རང་ཚོ་ཧང་སང་ཡ་འཇོན་ནི་ང་ཚོ་ཧོལ་ཚོགས་ཁང་གཉིས་འདི་དོན་འཁྱོལ་མ་རེད། རྒྱལ་བ་རིན་པོ་ཆེ་དེ་ལ་ས་གནས་ལ་ཞབས་མང་པོ་བཅགས་རེད། ཨ་ནི་ང་རང་ཚོ་ལ་སྤྱི་མཐུན་ཚོགས་པ་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ཚོགས་ཁང་ཡོད་མ་རེད། ད་ང་ཚོ་མི་ནི་སོ་ཊ་ལ་སྤོབས་པ་སྐྱེ་དགོས་པའི་ཚོགས་ཁང་གཉིས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད། དེ་མཉམ་དུ་ལ་བཀའ་མོལ་འདི་འཕྲོས་ནི་ཧ་ད། ད་ང་ཚོའི་ཨ་རི་གི་འཛིན་སྐྱོང་འདི་ད་དེང་སང་ཏིས་ཅིག་ག་ལབ་དགོས་རེད། ཅེན་ཇེས་ལབ་ནའི་རེད། འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད། ད་དེ་ལ་ཕེབས་མཁན་དེ་ཚོ་གིས་ཁོ་རང་ཁྱེད་རང་ཚོ་ཕར་ཕེབས་ནས་བཀའ་མོལ་བྱུང་གི་རེད་བ། ཧ་ད་གི་འཛིན་སྐྱོང་གི་ཕྱི་ལོགས་ཨ་རི་གི་ཕྱི་ལོགས་ལ་དངུལ་བཏང་ཡ་རོགས་རམ་མང་པོ་ཞེ་པོ་ཅིག་བཀག་རེད། ད་འདི་ཚང་མ་ལ་དངངས་སྐྲག་ཡོད་རེད། འཚབ་སྐྲག་ཡོད་རེད། ང་ཚོས་ལྷག་པར་དུ་དངུལ་བཀག་རྒྱུ་དེ་ནས་ང་ཚོའི་བོད་མི་སྒྲིག་འཛུགས་ལ་དངུལ་བཀག་ཡ་སོགས་པ་དང་། ད་ལྟ་རྒྱ་གར་ལ་ཟློས་གར་དང་TCV་དང་དེ་ནས་CST་དང་དེ་ནས་མཉམ་དུ་ལ་གི་SFT་དངུལ་བཀག་ནི་ང་རང་ཚོ་ད་སེམས་ཁྲལ་དང་དངངས་སྐྲག་ཅིག་དངོས་གནས་ཚང་མ་ལ་ཡོད་ཀྱི་རེད། ཡིན་ནའི་ང་རང་ལ་ཡོད་རེད་བ། ད་འོ་དེ་བཀའ་མོལ་འདི་ཡིན་གཅིག་མིན་གཅིག་སྤུ་གུ་ཡིན་ནའི་རེད། སྤུ་གུ་ཆུང་བ་ལ་བཀའ་མོལ་གནང་རོགས་གྱིས། ང་ཚོའི་ཁ་སང་སྔོན་མ་བོད་མི་སྒྲིག་འཛུགས་ཀྱི་90%ཅིག་ཆག་ཡང་བཏང་ནས་ཧ་འདོད་དངུལ་མ་ཕུལ་མཁན་མང་པོ་ཅིག་ཡོད་རེད་བ། ད་ད་ལྟ་དུས་ཚོད་ལ་སྔོན་མ་ནས་ཕུལ་དགོས་རེད། ཧ་འདོད་ད་ལྟ་དུས་ཚོད་འདྲ་བོ་ལ་ང་ཚོའི་བོད་མི་སྒྲིག་འཛུགས་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱས་ནས་དཔྱ་ཁྲལ་ལག་དེབ་འདི་དངུལ་ངས་ཕུལ་དགོས་རེད་བསམ་གྱི་འདུག་ང་ཚོས་ད་ད་ལྟ་འདི་ང་ཚོའི་གི་lesson learn་བྱེད་ཡ་རེད་རོ། དེ་ནས་དུས་ཚོད་མང་པོ་ཅིག་སྡུག་ག་སླེབས་སྲིད་པ་རེད་རོ། ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ང་རང་ཚོ་རང་གིས་རྒྱབ་སྐྱོར་མ་བྱས་ན་སུ་གང་གིས་རྒྱབ་སྐྱོར་བྱེད་ཀྱི་མ་རེད། འོ་དེ་གཅིག་ཞུ་ཡ་ཡིན། ད་འདི་ད་ལོ་ད་ལྟ་འཛོམས་ཡ་དེ་ང་ཚོ་ག་རེ་ཡིན་ལབ་ན། ད་ང་ཚོ་འདི་ཧ་ད་དངུལ་གཅིག་རག་ཡོད་རེད་བ། དངུལ་དེ་ང་ཚོ་པྲོ་གྲམ་ག་འདྲས་བྱས་ན་མི་རྒན་པ་དེ་ཚོ་ལ་ཐུགས་ཕན་གསོས་ས་རེད། ད་ལྟ་འདི་ཡང་དགུང་ལོ་60་70་འགྲོ་ནས་མེ་ཌི་ཁེར་ཅིག་ཡོད་ར། ཨིན་ཤུ་རན་སི་ཡང་མཚམས་མཚམས་འོ་འདི་རྙོག་དྲ་ཚ་བོ་ཡོད་རེད། འོ་འདི་ལ་བཀའ་མོལ་གནང་མཁན་དང་ཨེ་འདྲ་ཁྲིད་དགོས་ལབ་ན་ང་ཚོའི་ཚོགས་པ་གི་དེ་ལ་དེ་འདྲ་ཞུ་ཡ་ཡོད་རེད། ཨ་ནི་མཉམ་དུ་ལ་ཡང་མཚམས་མཚམས་དགུང་ལོ་བགྲེས་པོ་ཆགས་དུས་ག་ནས་ཡང་སེམས་པ་དང་ཨེ་འདྲ་སེམས་པ་སྐྱོ་ངལ་འདྲ་བོ་འདྲ་དང་སེམས་པ་དངངས་སྐྲག་ཨེ་འདྲ་ཡོད་ནའི་ཡང་བཀའ་མོལ་གནང་ཡ་ཡོད་རེད། དེ་ནས་མཉམ་དུ་ལ་དགུང་ལོ་བགྲེས་པ་མང་པོ་ཅིག་བུད་མེད་ཆགས་ཀྱི་ཡོད་རེད། གལ་སྲིད་སྨན་རྩིས་ཁང་གི་ཨེམ་ཆི་དེ་སྐད་བཏང་དགོས་ཡོད་ན་ང་ཚོའི་ཚོགས་པའི་རྒྱུན་ལས་མཉམ་དུ་བྱས་ནས་ང་ཚོས་སྐད་ཆ་བཤད་ནས་དེ་ཅིག་བྱེད་ཡ་ཡོད་རེད་བ། ད་ལྟེ་བ་འདི་ད་རེས་ཕེབས་མཁན་ཚང་མས་ཀྱི་བཀའ་མོལ་ཞིག་གནང་ནས་ག་འདྲས་བྱས་ན་ཁྱེད་རང་ཚོ་ཐུགས་ཕན་གསོས་ས་རེད། ཨ་ནི་འོ་འདི་བཀའ་མོལ་ཞིག་གནང་རོགས་བྱེད་རོགས། ཨ་ནི་ད་ངེད་ཀྱི་འདི་མའིག་འདི་དེ་ནས་ཕར་ཕྱིན་ནས་ཇོ་ལགས་ཕར་ཕུལ་ཡ་ཡིན། ཚང་མས་ཀྱི་སོ་སོ་གི་སྐོར་ལ་ཡིན་གཅིག་མིན་གཅིག་གསུང་རོགས་བྱེད་རོགས། ཁྱུག་ཅིག་ཨ་ནི་དགུང་ལོ་འདི་གསུང་རོགས་བྱེད། ད་དགུང་ལོ་ག་ཚོད་ནས་ག་ཚོད་ཐག་སླེབས་འདུག་ཅིག་ལྟ་ཡ་ཡིན་པ། ཐུགས་རྗེ་ཆེ། ལགས་སོ་ལགས་སོ། དེ་ལགས་ལ་ད་ངས་དང་ཤོས་པཱ་ལགས་ནས་འགོ་བཙུགས་བཞག་ལ། ཕལ་ཆེར་ངས་འདུག་ཟེར་ན་དགུང་ལོ་བགྲེས་ཤོས་པཱ་ལགས་ཡིན་ས་རེད། པཱ་ལགས་སོ་སོ་མིང་ལ་དགུང་ལོ་ག་ཚོད་ཡིན། སོ་སོ་མིང་ག་ཚོད་དགུང་ལོ་ག་ཚོད་ཡིན། པཱ་ལགས་ཀྱང་མིང་གང་ལྟར་ལ། ངའི་མིང་ལ་བཀྲ་ཤིས་བསྟན་པ་ཟེར་གྱི་ཡོད། དགུང་ལོ། བཀྲ་ཤིས་བསྟན་པ་ཟེར་གྱི་ཡོད། དགུང་ལོ་ག་ཚོད་ཡིན། མིང་ག་ཚོད། དེ་རིང་ཅིག་གི་ཤེས་ཡོན་ཡོད་པའི་དང་ཅིག་སློབ་སྦྱོང་ཡོད་པའི་ལས་ཀའི་ཁ་ཡི་མེད། དེ་ནས་ཆུང་གི་ཅིག་དམག་ཁང་ནང་ཞབས་ཕྱི་དུ་ཞུས་རྗེས་ལོ་26། ལོ་16་ནས་ལོ་16་17་ཅིག་ཨ་ནི་གཡོག་པོ་དེ་ཚོའི་ཞབས་ཞུ་དེ་ཡིན། འདི་བྱས་ན་ཤེས་ཡོན་གྱི་ཡོད་པའི་གི་སྟེང་དེ་ནི་ཁ་མེད། ཨ་ནི་མི་མང་གང་ག་གང་ག་ག་རེ་ཟེར་ནས་ག་རེ་བཤད་པ་དེ་དང་མི་མང་ག་རེ་ཟེར་ནས་ཡིན་དེ་ཉན་བྱས་ཏེ་དེ་ག་མི་དེ་ཞེ་དྲག་གི་ཡིན་ན་ཤེས་ཡོན་དེ་ཁ་མེད་དུ་བྱས་ཏེ། ལོ་ག་ཚོད་ཡིན་ལ་པཱ་ལགས། པཱ་ལགས་ལོ་ག་ཚོད་ཡིན། ང་ལོ་ད། ལོ་90། ལོ་90་ཡིན། བོད་ག་ནས་ཡིན་ན། བོད་ནས་ག་ནས་ཡིན་ལ། བོད་ག་ནས་ཡིན་ལ་ས་ལ། བོད་ག་ནས་ཡིན་ལ་བོད། ཙ་རི་ནས་ཡིན། བོད་ལྷོ་ཁ། ཙ་རི། ཙ་རི་ནས་ཡིན། ཐུགས་རྗེ་གནང་། དེ་ནས། ད་དེ་དགུང་ལོ་དེ་བསྟན་ལྷུན་ལགས་གསུངས་སོང་མ་གཏོགས་དགུང་ལོ་ད་ཡིན་གཅིག་མིན་གཅིག་གསུང་དགོས་ཨ་ཡོད་བསམ་གི། ད་ཡིན་ནའི་སོ་སོ་དད་པ་གནང་རོགས་གནང་། བོད་ག་ནས་ཕེབས་པའི་མི་ནི་སོ་ཊ་ལ་དགུང་ལོ་ག་ཚོད་ཕྱིན་སོང་དེ་འདྲའི་ཞིག་ཡིན་ན་འགྲིག་གི་ཡོང་། དེ་ང་རའི་བསམ་ཚུལ་ཡིན། ཡིན་ན་ཡང་ སོ་སོ་ག་རེ་བྱས་ནས་སོང་རོགས་གནང་། ང་པད་མ་བདེ་ཆེན་ཡིན། ང་1000ནང་ལ་མེད། ང་རང་སྒེར་གྱི་ཡོང་རྒྱུ་ཡིན། ང་1991ལ་དེ་ལ་སླེབས་རྒྱུ་ཡིན། ད་ད་ལྟ་ལོ་30ལྷག་ཙམ་འགྲོ་གི་རེད། དེ་འདྲ་འགྲོ་རྗེས། ཚུལ་ཁྲིམས་སྐལ་བཟང་ཡིན། 1000གྲས་ལ་ཡིན། ལོ་25ཡིན། སྟོན་པ། དེ་ལས་ནས་ད་ལོ་32འགྲོ་གི་ཡོད་དོ་ང་ཚོ། དེ་གམ་སུ་འགྲོ་གི་ཡོད་དོ་བསམ་གི་འདུག་ཨོ་ཡ་ཐུགས་རྗེ་གནང་། ལགས་སོ། ངའི་མིང་ཚེ་དབང་དངོས་གྲུབ། ཨ་ནི་ངའི་ཕ་མ་ཀ་ཆེ་གུ་དོན་རེད། ད་ལྟ་ཁམས་ཕྱོགས་རེད་བ། ང་དེ་ལས་ད་ལོ་28འགྲོ་གི་ད་ལོ། ངའི་མིང་ལ་བསོད་ནམས་སྙན་གྲགས་ཡིན། ང་ཨ་རི་ལ་ཡ་2008ནང་སླེབས་ཡིན། ཨ་རིའི་སྔོན་ལ་ཡ་གཞུང་ཞབས་ནང་ལ་ཡ་ལོ་15རེ་ཞབས་ཕྱི་ཞུས་པ་ཡིན། དེ་ནས་དེ་ཨ་རི་ལ་ཡ་2008ནང་ལ་དེ་ནས་སློབ་གྲྭའི་དགེ་རྒན་ལོ་གཉིས་གསུམ་ཞིག་བྱས་པ་ཡིན། རྒན་དབང་རྒྱལ་ལགས་གྲོངས་ཉེའི་སྐབས་ལ་ཡ། དེ་ནས་ད་ལྟ་དེ་ཆ་ལ་ཡ། དེ་ཚོགས་པའི་གི་རྒྱུན་ལས་བྱེད་ཀྱི་ལོ་འགྲོ་རོགས་བྱེད་ཀྱི་ཡོད། ངའི་མིང་ལ་ཡེ་ཤེས་སྟོབས་རྒྱལ་ཡིན། ང་2012ལ་ཨ་རི་སླེབས་ཡིན། དེ་ནས་ཕལ་ཆེར་ལོ་13ཙམ་ཕལ་ཆེར་ཨ་རི་ལ་འགྲོ་གི་འདུག་འོ་འདི་འདྲ་བ་ཞིག་ལ་ཡིན། ཐུགས་རྗེ་ཆེ། ཏག་ཏག་བྱས་སོང་། ཁྱོད་ལ་དུས་ཚོད་ཏག་ཏག་བྱས་སོང་། སོ་སོ་མཚན་བྱས། བོད་ག་ཚད་ཕེབས་པ། མི་ནི་སོ་ཊ་ལོ་ག་ཚད་ཕེབས་ནས་ལོ་ག་ཚད་སོང་། ལུང་པ་ཁྲོམ་རྒྱག་ཟེར་གི་ང་སྤྱི་བཏང་ཁོ་ན་སྨན་ཁབ་སྤྲད་ཟེར་གི་དེ་ལ། ང་ཚོ་ད་ན་བ་བྱས་སྐྱེན་ཁུ་རུ་ཁུ་གང་ལ་རང་ཧི་མ་ཤོ་རང་གི་ཀྱིམ་ཆུ་ནི་ཁུ་ར་ལས་ནི་སུ་ད་ལ་ཤི་བྱས་ན། ད་ཡིན་ན་ཚུ་ག་ཚོད་ལ་ཆུ་མོ་ལ་སོང་ན་ད་ནི་ད་ཆུ་སོང་ལས་ནི་དྲག་ཅེས་ཤིང་གང་ལ་ད་ནི་རང་ཨིན་ཇི་ཡི་བྱ་ར་བ་ར་ཤོད་ཆད་མེད། འདི་ཡིན་ན་བཀྲ་ཤིས་སྒྲོལ་མ་ཟེར་ཟེར་ཅེས་ཤིང་། 2001ལ། 2001ལ་འདྲ་སོ་ལོ་ག་ཚོད་སོང་། ཨ་མ་ལགས་དགུང་ལོ་ག་ཚོད་རེད། ལོ་24ཟེར་བ། ལོ་24ཟེར་བ་ད་དེ། ལོ་ག་ཚོད་རེད། དགུང་ལོ་ག་ཚོད་རེད། བཅུ་ཚར་རེད། ང་ཐོན་ཨ་ཙེ། ང་ཐོན་འགྲོ་དང་། 85ཐོན་འགྲོ་དང་། 85། ཨོ་རེད་ཨོ་རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་བསོད་ནམས་ཆོས་སྒྲོན་ཞུ་གི་ཡོད་ར། ཚང་མ་མཁྱེན་གྱི་རེད་ཟེར། ང་འདི་མི་1000ཁོངས་ནས་སླེབས་ར། 1992སྤྱི་ཟླ་10པའི་ཏ་རིག་2ལ་སླེབས་ར། ད་ཕལ་ཆེར་ལོ་32འགྲོ་གི་ཟེར། མི་ནི་སོ་ཊ་སླེབས་ལ། ཨ་ནི་ད་ལོ་ནི་ད་ལོ་73ཟིན་འགྲོ་ད། སྤྱི་ཟླ་5པའི་ནང་དུ་ཚོ་ལོ་དེ་མེད་པས་ད་མི་ནི་སོ་ཊ་སླེབས་དོན་མེད་ཟེར་བ། སྤྱི་པའི་དོན་དག་ཏུ་དེ་འདྲ་ད་ཐོག་མར་བུད་མེད་ལྷན་ཚོགས་བཙུགས་ཡ་དང་། ད་ནི་སྤྱི་མཐུན་ཚོགས་པའི་རྒྱུན་ལས་བྱེད་ཡ་དང་། ད་སྤྱི་པའི་ཞབས་ཕྱི་ནི་གང་ཡོང་ཡོང་ཅིག་ད་ལྟ་གོ་དེ་ཞུས་ད་ལ། ཐུགས་རྗེ་གནང་། ཨ་ནི། ངའི་མིང་ལ་རྡོ་རྗེ་ཁྱིམ་ཆུང་ཡིན། དང་པོ་དེ་ཨ་ནི་སྤྱི་མཐུན་ཚོགས་པ་དང་ཡག་པོ་ཚང་མ་ཡོད་དུས་གོ་སྒྲིག་ཞུས་པ་དེ་ལ་དཔེ་ཐུགས་རྗེ་ཞུ་ཡ་ཡིན། ཨ་ནི་ང་རང་རི་ཊ་ཡར་བྱས་ནས་ལོ་གཅིག་ལྷག་འགྲོ་སོང་། ཨ་ནི་ལོ་68ཡིན། ཨ་ནི་སྔོན་མ་1000གྲས་ཡིན། 1992ལ་སླེབས་ཡིན། ང་ཚོ་ཚུལ་ཁྲིམས་སྐལ་བཟང་ང་ཚོ་གཅིག་པ་རེད། ད་ལོ་32འགྲོ་གི་ཡོད་རེད། ཨ་ནི་ད་ལྟ་རི་ཊ་ཡར་བྱས་ནས་ལོ་གཅིག་ལྷག་ཙམ་སྐྱིད་པོ་འདུག་བོད་ག་ནས་ཡིན་ན། ལགས། བོད་ག་ནས། བོད་མངའ་རིས་ནས་ཡིན། ཨ་ནི་རྗེས་མ་ཡང་དེ་སྤྱི་མཐུན་ཚོགས་པ་ལ་དེ་འདྲས་ཡང་མེ་ཌི་ཀེར་གྱི་འགྲེལ་བཤད་གནང་མཁན་ཡོད་ན། ད་མེ་ཌི་ཀེར་ལ་པར་མང་པོ་འདུག་བ། ABCD དེ་འདྲས་དེ་འདྲས་འགྲེལ་བཤད་གནང་མཁན་དེ་འདྲས་ཡང་དེ་གོ་སྐབས་སྤྲད་ཡིན་ན་ཡག་པོ་འདུག་ཨ་ནི་འདི་དང་ཨ་ནི་སྨན་རྩིས་ཁང་གི་དེ་ཌོག་ཊར་དེ་འདྲས་བསྟེན་ན་ང་རང་ཡང་སྨན་བོད་སྨན་མང་པོ་ཟ་གི་ཡོད། འོ་དེ་བྱས་ནས་དཔེ་ཐུགས་ཕན་གསོ་ས་རེད། ཐུགས་རྗེ་ཆེ་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས། ད་དེ་རིང་སྐལ་བ་བཟང་པོ་ཞེ་པོ་བྱུང་འདུག་ཨ་ནི་དང་པོ་ལ་མང་མོས་25་ཙམ་ཨ་ནི་དགའ་པོ་ཞེ་པོ་བྱུང་སོང་། ཨ་ནི་ང་ད་ལྟ་ཨ་ལས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་མ་ཞུས་ཚེ་འདི་ཡག་པོ་གསན་ས་མ་རེད། ཨ་ནི་ད་དེ་རིང་ང་ཚོ་25་ཁེངས་ཀྱི་ཡོད་རེད། 25། མང་མོས་25། གང་ཞུ་བ་ད་ལྟ་རྟེན་འབྲེལ་ཡག་པོ་ཞིག་བྱུང་འདུག་ཨ་ནི་དེའི་ཁ་ལ་གཟའ་སྤེན་པ་གཡང་གཟའ་བྱས། ཨ་ནི་འཕྲོད་ཡག་པོ་ཞིག་འདུག་ས་གཉིས་འཕྲད་འདུག་ཡག་པོ་ཞིག་བྱུང་འདུག་ང་རང་དགའ་པོ་ཞིག་བྱུང་། ཨུ་ཚུགས་ཞེ་པོ་བརྒྱབ་ནས་ཡོང་ཡིན་ཞིག་ཨ་ནི་ད་ང་སྐྱེས་ས་ད་སྟོད་དིང་རི་ནུབ་ལུང་ནི་རེད། ནུབ་ལུང་བྱས། ཨ་ནི་98་ལ་འདི་རུ་སླེབས་རེད། 98་ལ། བོད་ནས་ཚུར་ཐོན་དུས་ནི་59་ལ་ཚུར་ཐོན་ད། ད་ལྟ་རྒྱས་པོ་རྒྱས་པོ་ཞུ་མ་དགོས་པ་བྱས། ཚང་མ་མཁྱེན་གྱིན་ད་ད་ར། ཨ་ནི་ད་མི་ནི་སོ་ཊ་ལ་སླེབས་ནི་ད་ལོ་ག་ཚོད་སོང་འདུག 98་ལ་སླེབས་དུས་ཙ་ནི། ཨོ་དུས་ཚོད་ཕྱིན་ད་དུས་ཚོད་ཕྱིན་རེད། ཨ་ནི་ད་གཞན་པ་ཞུ་ཡག་རྩིས་མི་འདུག་ལོ་ད་81་སླེབས་ཀྱི་ཡོད་རེད། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ལོ་100་ཟེར་ཟིན་ཞུ་ཡས་ཡི་སྨོན་འདུན་ཡོད། དེ་རིང་ད་ལོ་སྔས་མ་ཡི་ཁག་ཚོ་ནི་25་ལ་ཟེར་འདྲ་པོ་རེད་བ། བཀྲ་ཤིས་བདེ་ལེགས་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ང་རྒྱ་གར་སྐྱེས་ར་ནི་དེ་2001་ལ་ནི། ངའི་མིང་པད་མ་ཁྱིམ་ཆུང་ཡིན་ར། ང་རྡོ་རྗེ་ལགས་ཀྱང་ལས་ང་ལོ་16་སླེབས་རེད། ལོ་24་འདུག་ད་ལྟ་དེ་ལས་ཀྱང་ཨ་རི་དེ་ཐུགས་རྗེ་གནང་། ངའི་མིང་ལ་བསོད་ནམས་མཁའ་འགྲོ་ལབ་ཀྱི་ཡོད། ང་98་ལོ་ལ་སླེབས་པ་ཡིན། ང་རི་ཊ་ཡར་ཕྱི་ཟླ་7་པའི་ནང་ཞིག་ལ་ཟླ་བ་8་ཙམ་འགྲོ་ཡོད། ད་ག་རང་ཡིན། བོད་དེ་མངའ་རིས་ནས་རེད། ཨ་མ་ལགས་མཚན། ང་ད་འདི་རུ་ལ་དྲ་སླེབས་ནས་སླེབས་ཀྱོག་རེད། མཚན་ལ། ང་ཚང་མ་ཚུགས་ཡོད། ལོ་ཁོ་ད་ང་ད་ཡག་པོ་དེ་ལབ་ཐུབ་མེད། དེ་དེ་ཉིད་དུ་སླེབས་དགོས་རེད་ཟེར་གྱི་འདུག་གང་ཞིག་ད་ང་ཡག་པོ་དེ་ལབ་ཐུབ་མེད་ད། བོད་ག་ནས། བོད་སྟོད་ཁ་ལུང་། སྟོད་ཁ་ལུང་ཁ་བཙན་ལུང་རེད། བུ་ཕྲུག་ག་ཚོད་ཡོད་ནོ། བུ་ལྔ་ཡོད། ང་ད་མ་ནོ་ད་སླེབས་ཚར་ཡོད། དེའི་དེར་ཡོད་ད་ཁོ་ན། རེད་བསམ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་གཅིག་སྟོང་ཁོངས་ཡིན། 93་ལ་དེ་སླེབས་པ་ཡིན། 93་སྤྱི་ཟླ་3་པ། ཏ་རིག་25་ལ། ཨ་ནི་རྒྱལ་བ་ཞིག་ལ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་དཔེ་མི་སྲིད་པའི་དུ་ལོ་སྐྱིད་པོ་བྱུང་། ཨ་ནི་ད་ལོ་77་ཡིན། 77་ཡིན། སྐྱེས་ས་སྐྱིབས་ལུང་ཡིན། ལུང་པ་སྐྱིབས་ལུང་ཟེར་བ་དེ། སྐྱིབས་ལུང་ཟེར་ན་ག་གི་ཁོངས་ཡིན་ན། སྐྱིབས་ལུང་ཟེར་ན་ག་གི་ཁོངས་ཡིན་ན། སེར་སྐྱ་ངོས་ལ་རེད། སེར་སྐྱ་རྩ་རེད། སེར་སྐྱ། ཁ་རྒྱག་ས་སེར་སྐྱ་རེད། ལོ། ད་ཕ་མ་ཚོ་སྐྱེས་ས་ད་ཚོ་ད་འགའ་འགྲོ་སྐྱེས་ཀྱང་ལ་ཟེར་ཨ་དེ་རང་ཡིན། ཚང་མ་ལ་བཀྲ་ཤིས། རྒྱབ་ལ་རྒྱབ་ལ་པད་མ་ལགས། ངའི་མིང་པད་མ་སྒྲོལ་མ་ཡིན། ཨ་ནི་ང་1000་ནང་ནས་སྐྱོད་ཡིན། 92་ལོ། ཨ་ནི་ད་ལོ་ནི་ང་ཚོ་གདོང་འཛོམས་འདི་གྲ་སྒྲིག་གནང་ནས་ཐུགས་རྗེ་གནང་ཞུ་ཡས། ད་ང་ཚོ་གང་ག་ལོ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ མི་གང་ག་རི་ཊ་ཡར་བྱས་དུས་ང་ནི་སོ་སོ་སོའི་ནང་ལ་འཛུལ། ཨ་ནི་ཁོང་མི་འདྲ་གཅིག་གཅིག་ལ་ཨ་ནི་ཨིན་ཌི་ཡ་ཟླ་བ་གཅིག་ཟླ་བ་གཉིས་ནང་ཐེངས་གཅིག་ཡོད་ན་ང་རང་ཚོ་གང་ག་གཅིག་གཅིག་མཐོང་གི་ར། མི་མང་པོ་ཞིག་ལོ་གཅིག་ལོ་གཅིག་གཉིས་ཞུ་བ་མཐོང་སོང་གི། ཨ་མ་ལགས་ག་ནས་ཡིན་ན་ག་ནས་ཡིན་ན་གསུངས་མ་སོང་། ང་མངའ་རིས། བོད་མངའ་རིས་ནས། ང་ཁམས་སྡེ་དགེ་ནས་ཡིན། ང་93ནང་ལ་རེད། མཚན་མིང་། ངའི་མིང་ལ་བསོད་ནམས་བདེ་ཆེན་ཟེར། དེ་ནས་དེ་ག་རེད་བ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་གང་བོ་དེ་དཔེ་དགའ་བོ་བྱུང་ཟེར་བ། ངའི་མིང་ལ་སྐལ་བཟང་ཆོས་སྒྲོན་ལབ་ཡོད། ང་དེ་92སྤྱི་ཟླ་10པའི་ནང་སླེབས་ཡིན་ར། ད་ལོ་33ཙམ་བྱུང་འདུག་ང་སྐྱེ་ས་མ་ན་ལི་རེད། ངའི་པ་ཕའི་ལུང་པ་ད་ཕ་ཡུལ་ལབ་ར་སོ་སོ་གི་ཨ་ནི་སྟོད་འབའ་བ་རེད། བཀྲ་ཤིས་བདེ་ལེགས། ད་ངའི་མིང་ལ་ཐུབ་བསྟན་གྱི་ལྷ་ས་བ་ཟེར་གྱི་ཡོད། སྐྱེ་ས་འདི་ལྷ་ས་རེད། ད་ངའི་ཨ་མ་ཡང་ལྷོ་ཁ་རེད། ཁོང་དང་གཅིག་པ་རེད། ཁོ་རང་གཉིས་ངོ་ཤེས་འདུག་ཁོ་རང་གཉིས་ལྷ་ང་ལྷོ་ཁ་ད་ན་རེད། ང་ད་དེ་96ནང་ལ་སླེབས་རེད། དེ་ནང་མི་དེ་འདྲ་བྱས་དེ་རེད། ཨ་ནི་དེ་ད་ལོ་ཧ་ལམ་29ཙམ་འགྲོ་འདུག་ཨ་ནི་ད་དང་པོ་ངའི་ལོ་རྒྱུས་དེ་སིམ་ལ་སློབ་གྲྭ་རེད། སིམ་ལ་ལ་འཛིན་གྲྭ་བརྒྱད་པ་འདི་བྱས། ཨ་ནི་དེ་ནས་ཡང་ང་ཚོ་འཛིན་གྲྭ་བརྒྱད་པ་ནས་མར་པན་ཅི་མ་རི་ལ་བཏང་གི་ཡོད་རེད། ལྕགས་བཟོ་དེ་ལས་བསླབ་པའི་དེ་ལས་ཡང་དེ་བས་ད་ག་སོ་རེད། ད་ཡིག་ཚད་ནང་ནས་རྩེ་ཕུད་རེད། དེ་མེད་ན་པན་ཅི་མ་རི་ས་དེར་བཏང་གི་ཡོད་རེད། ཨ་ནི་དེ་ཕ་མ་གིས་ཡང་པན་ཅི་མ་རི་ནང་ལ་ག་རེ་ཡ་དེ་ལྕགས་བཟོ་ལབ་དུས་ལྕགས་ང་ཚོ་ཀ་ར་འདྲ་པོ་ཞིག་ཅིག་ལ་བརྩི་གི་ཡོད་རེད་བ། དེ་ཅིག་དེ་བཏང་གི་མེད་ཟེར་ནས་ང་ཝ་ར་ཎ་སི་ལ་མར་བཏང་བཞག་ཡིན་པ། ཝ་ར་ཎ་སི་ལ་ཡང་ལོ་ཁ་ཤས་ཤིག་བསྡད་ན་ཚ་བ་ཚ་བ་ཞེ་པོ་ཅིག་ཡོད་རེད་བ། དེ་གི་དེ་འཕྲོད་བསྟེན་དེ་ཅིག་མོ་ཡག་དེ་བྱས་གློ་མང་པོ་བརྒྱབ་ནས་ནི་སྨན་ཁང་ཡང་ཝེ་ལ་ནེ་སི་སྨན་ཁང་ཅེ་སི་ཧོ་སི་པི་ཊལ་ཟེར་དེ་དམིགས་བསལ་བྱས་མར་བཏང་སོང་ན་དེ་ལོ་གཅིག་དེ་བསྡད། འདི་ནས་རྡ་རམ་ས་ལ་ཅིག་ཡ་བྱས་རྡ་རམ་ས་ལ་བྱས་ཟླ་བ་ཁ་ཤས་ཤེས་རིག་ལ་དེ་བྱས་པའི་བར་ད་ཞོགས་ཀས་ཡར་སྔ་དགོང་གཉིས་ཞོགས་ཀས་གང་ཅི་གི་ཞོམ་ཡར་མར་འགྲོ་དེ་ནས་ཡར་འགྲོ་བྱས་ཅིག་ཅིག་འཚེར་པོ་རེ་བྱས་ནས་རེད་བ། འདི་ནས་ཡར་ལས་ཀ་གཞན་པ་ཞིག་རག་སོང་གྲྭ་ཚང་ཅིག་ལས་ཀ་ཅིག་ཐོན་ཤག་དེ་ཏོག་ཙམ་དེ་འདུག་དེ་ཡར་མར་ཕྱིན་མི་སྒེར་སྒོ་མང་གྲྭ་ཚང་དེ་དེ་ལས་ཀ་ཅིག་མང་པོ་ཅིག་ད་ཡོད་རེད། ད་དགེ་རྒན་བྱས་ད་དྲུང་ཡིག་བྱས་ད་ཅིག་མང་པོ་ཅིག་འོ་འདི་འདྲའི་རེ་ཅིག་ན་བྱས་ལོ་16བྱས་པ་ཡིན་པ། འདི་ན་99ཚུར་དེ་ཐོན་པ་རེད། འོ་ད་ག་རང་ཡིན། འོ་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རི་ཊ་ཡར་མེན་ཊི་བྱས་ཏེ་ལོ་ཁ་ཤས་ཕྱིན་སོང་། ང་1992ལོ་ལ་ཡིན། ད་ལོ་33འགྲོ་གི་འདུག་དེ་རྒྱ་གར་བསྡད་དུས་ག་ལ་DCB ལ་ལོ་21ཕར་ལས་བྱེད་བྱས་བསྡད་ཡིན། དེ་ང་སྐྱེས་ས་དེ་སྐྱིད་གྲོང་ཡིན། སྐྱིད་གྲོང་། ཁ་ཤས་སྐྱིད་རོང་ར་སྐྱིད་རོང་མ་རེད། སྐྱིད་གྲོང་། སྐྱིད་པའི་གྲོང་ཁྱེར་དེ་འདི་འདྲ་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། དེ་ཡང་ཡང་འཛོམས་པའི་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ཚེ་རིང་ལབ་ཀྱི་ཡོད། ང་ལོ་78ཡིན་ད་ལྟ། ད་ང་རང་གི་སྐྱེས་ཡུལ་དངོས་གནས་བྱས་པ་ཡིན་ན་སྟོད་མངའ་རིས། མངའ་རིས་སྐོར་གསུམ་ནང་ནས་གུ་གེ་གཡའ་ཡི་སྐོར་པ་ལབ་མཁན་ཅིག་འདུག་འོ་འདི་གི་རེད། ངའི་ད་པཱ་ལགས་ཀྱི་པཱ་ལགས་དང་ཨ་མ་ལགས་བྱས་པ་ཡིན་ན་ཨ་ནི་གུ་གེ་གཡའ་ཡི་སྐོར་པ་ནང་ལ་རིགས་མང་པོ་ཡོད་ས་རེད། བྲག་རི་དེ་འདྲས། འོ་དེ་འདྲས་ཕལ་ཆེར་ལྔ་དྲུག་ཅིག་ཁོ་ཚོའི་ད་བདག་ཐོབ་འདྲ་བོ་དེ་རིགས་སྐད་ཆ་བཤད་ཀྱི་འདུག་འདི་ནས་1962ལ་ང་གླེ་ལ་དྭགས་གླེ་ལ་ཡ་ཀེམ་ལ་འབྱོར་བ་ཡིན། ཕ་མ་དང་མཉམ་དུ་ཡ། དེ་ནས་75བར་དུ། 74བར་དུ་ཡ་སློབ་གྲྭར་ཕྱིན། 74ནས་ཨ་ནི་དཔལ་འབྱོར་ལས་ཁུངས་ཤག་དེ་མཉམ་དུ་ལས་ཀ་བྱས་ནས་ལོ་གཉིས་བསྡད། དེ་ནས་7675ནས་རེད། རྡ་རམ་ས་ལ་བོད་ཁྱིམ་ལ་ཊེ་ནིང་ལ་ཕྱིན། ཨ་ནི་76ནས་ལ་དྭགས་བོད་ཁྱིམ་ལ་ཡ་1989བར་དུ་བསྡད་པ་ཡིན། 89གི་ཕྱི་ཟླ་དང་པོའི་ནང་ནས་མར་སྦེལ་ཀོབ་ལ་ཕྱིན། 93བསྡད། ཨ་རི་ལ་མ་སླེབས་བར་དུ་ལ་ཡ་ཕྱི་ཟླ་ལྔ་པ་བར་དུ་ལ་ཕ་གིར་ལས་ཀ་བྱས་བསྡད། བསྡོམས་ལོ་17ལས་ཀ་བྱས་པ་ཡིན་བོད་ཁྱིམ་ལ། དེ་ནས་དང་པོ་ང་ཚོ་དེ་སེན་ལུའིས་མི་ཛོ་རི་ལ་སླེབས། དེ་ནས་ལོ་གཅིག་ བང་ཚང་བར་དུ་བསྡད་པ་ཡིན། དེ་ནས་ང་ཚོ་མི་ནི་སོ་ཊ་ལ་འབྱོར་འདུག་ཞིག་འབྱོར་བ་ཡིན། ཨ་ནི་འོ་དེ་འདྲ་འདྲ་བོ་ཞིག་ཡིན་ལགས། ངའི་མིང་རྣམ་རྒྱལ་རང་འཁོར་ཟེར་གྱི་ཡོད། ང་སྐྱེས་ས་ཨ་ནི་སྟོད་གཉའ་ནམ་ཟེར་དེ་རེད། ཨ་ནི་ང་ད་ལྟ་ལོ་70་སླེབས་རེད། ཨ་ནི་རྒྱ་གར་ལ་ཡོད་དུས་ཙང་ནས་ཚན་རིག་དགེ་རྒན་བྱས་བྱས་རྒྱུན་རིང་པོ་བྱས་ཡིན། ཨ་ནི་དེ་ཨ་རི་ལ་92་ལོ་སླེབས་རེད། ང་དེ་ལ་ང་ཚོ་ཝིག་ཨེན་གྱི་དགེ་རྒན་བོད་ཡིག་དགེ་རྒན་བྱས་བྱས་རྒྱུན་རིང་པོ་བྱས་ཡིན། འདི་ནང་བཞིན་ཨ་ནི་གཞོན་ནུ་གི་ལས་བྱེད་རྒྱུན་རིང་པོ་ཞུ་བྱས་ཡིན། ཐུགས་རྗེ་གནང་། ཧ་ལོ། ཚང་མར་བཀྲ་ཤིས་བདེ་ལེགས། ངའི་མིང་འཕྲིན་ལས་ཆོས་འཕེལ་ཡིན། ང་སྐྱེས་ས་བོད་ལ་གཙང་རྫོང་དགའ་གཙང་དུ་ཐོན་པ་རེད། ཨ་ནི་དེ་ནས་དེའི་རྗེས་ལ་རྒྱ་གར་ལ་སློབ་གྲྭ་ལ་ཐོན་ནས། ལོ་10་ཡས་མས་ཅིག་རྡ་རམ་ས་ལ་ལ་གཞུང་གི་ལས་བྱེད་བྱེད་ཀྱི་གོ་སྐབས་ཐོབ་སོང་། དེའི་རྗེས་ལ་ཨ་རི་ལ་1992་ལ་འབྱོར་ནས་ད་ཕལ་ཆེར་ལོ་33་འགྲོ་གི་འདུག་ཨ་ནི་དེ་ཨ་རི་ལ་དེ་སྐབས་སྤྱི་མཐུན་ཚོགས་པའི་གི་ལས་ཀ་ལོ་6་ལྷག་ཙམ་བྱས། དེ་ནས་རྩིས་པ་ལོ་12་13་ཅིག་དེ་འདྲའི་ཞུ་ཡག་གི་གོ་སྐབས་ཐོབ་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་ཕུན་ཚོགས་ཟེར་གྱི་ཡོད། ཨ་ནི་ང་གཅིག་སྟོང་གི་གྲས་དེ་1993་ལོ་ལ་ཡང་ཐོག་མར་ཕ་གའི་མོན་ཊ་ན་ཟེར་བའི་ས་ཆ་དེ་ལ་ཡང་འདུག་སེ་སླེབས་པ་ཡིན། དེ་ནས་ཚུར་དེ་གནས་སྤོས་དེ་97་ལོ་ལ་ཡང་མི་ནི་སོ་ཊ་ལ་ཡང་འདུག་སེ་གནས་སྤོས་བྱས་རྗེས། ད་ད་ཆ་ཁྱོན་བསྡོམས་ནས་ལོ་32་འགྲོ་གི་འདུག་ཨ་རི་ལ་སླེབས་རྗེས། ཨ་ནི་ངའི་དེ་ད་སྐྱེས་ཡུལ་ཟེར་བ་ད་དེ་སྟོད་གཉའ་ནམ་རེད། ད་རྣམ་ཐར་ལ་གཅིག་པ་རེད་འདུག་བ། འོ་དེ་ནས་རེད། ཨ་ནི་ཉི་མ་རྒྱ་གར་ནང་ལ་ཡ་ད་སློབ་གྲྭ་འགྲོ་ཡ་ད་ནི་དེ་བ་ལ་ཡ་ཅིག་སྤྱི་ཚོགས་ཀྱི་ཅིག་ལས་ཀ་འདྲ་བོ་ཕྲ་བ་ཕྲན་བུ་ཅིག་འདུག་བྱས་བྱས་ཡོད་པ་ཡིན། ད་དེ་ནས་ཚུར་ཡོང་འདུག་བ་ལ་ཡ་ཨ་རི་ནང་འབྱོར་མ་ཐག་ཏུ་ལ་ཡ་ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཨ་ནི་ཅིག་རྒྱུན་ལས་དང་གི་ཞབས་ཕྱི་ཞུ་ཡ་དང་ཡང་སྤྱི་པའི་གི་ལས་དོན་མང་པོ་ཅིག་ནང་ལོགས་ལ་ཡ་མཉམ་ཞུགས་བྱས་བྱས་འདུག་བྱས་བྱས་ཡོང་བ་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟ་རི་ཊ་ཕྱིན་མེད། ཨེ་པོཊ་ནང་ལ་ལས་ཀ་བྱེད་ཀྱི་ཡོད་པ། ཨ་ནི་ད་རི་ཊ་འགྲོ་ལ་ཉེ་བ་འདྲ་བོ་ཅིག་ཡིན། ཨ་ནི་ཡང་མཇུག་ལ་བཀའ་མོལ་ཞུས་ཆོག་ཐུགས་རྗེ་ཆེ། ཧ་ལོ། ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེའི་ཐོག་དམིགས་བསལ་གྱིས་ད་ལན་ང་རང་སྤྱི་མཐུན་ཚོགས་པ་རེད། ཨ་ནི་འབྲོག་པ་ཚང་མ་ཡང་ལྷན་རྒྱས་ཚང་མ་དེ་ང་ཚོ་ད་རྒན་པ་རིགས་དག་དང་མཉམ་དུ་འཛོམས་ཡ་དང་བཀའ་མོལ་གནང་ཡ་དེ་འདྲའི་ནང་ལ་ཨ་ནི་དགའ་བོ་ཞེ་པོ་བྱུང་། ཐུགས་རྗེ་ཆེ། ཕལ་ཆེར་འདི་ཨང་གཉིས་པ་ཡིན་བསམ་བསྡད་ཤག་འདི་འཛོམས་ཡ་དེ་སྔོན་མ་ང་གཅིག་ལ་འཛོམས་པ་ཡིན་བསམ་བསྡད་ཤག་ད་དེའི་ཐོག་ལ་ད་ང་ཞུ་ངའི་གི་ལོ་རྒྱུས་ཀྱི་བེད་ཞུས་ན། ངའི་ལོ་དེ་ལོ་73་རེད། ཏག་ཏག་རེད་ཡོད། ད་སྐལ་བཟང་ནས་སོང་། ཡིན་ན་ཡང་ངའི་ལོ་དེ་ང་ཚོ་སྐེབ་ཀྱི་གོ་ཅིག་འདུག་ཁྱོད་ལོ་74་རེད་ཟེར། ཨ་ནི་དེ་བྱས་ད་མགོ་ཞུ་ཁྲུ་དུ་ངའི་མིང་ཚེ་རིང་ཕུན་ཚོགས་བྱས། སྐྱེས་ཡུལ་དེ་སྟོད་ཐོ་གླིང་དེ་བྱས། ཨ་ནི་ང་ཨ་ནི་སྤྱིར་བཏང་རེད་བྱས་ན་མོན་གྷོ་ས་གནས་གཞིས་ཆགས་ནས་རེད། འདི་ལ་ཨ་ནི་ས་གནས་རང་ཁོངས་ཀྱི་ལས་བྱེད་དེ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་གཞུང་ཞབས་ཨ་ནི་གཞིས་ཆགས་གཅིག་ལ་ཕྱིན། དེའི་རྗེས་ལ་ཨ་ནི་ནང་སྲིད་ལ་ཕྱིན། ད་ལྟ་བཀའ་ཟུར་བ་ལ་ཨ་ནི་ང་ཚུར་ཡོང་དུས་ཙམ་ནང་སྲིད་བྱས་ནས་གཞུང་ཞབས་ཟུར་པ་ཅིག་ལ་སྐད་ཆ་ཡིན། དེའི་རྗེས་ལ་ང་1992་ལོར་འདི་ཨ་རིར་སླེབས་རེད། ཨ་རི་ནས་ད་ཕལ་ཆེར་ལོ་33་ཕྱིན་བསྡད་ཤག་སྤྱིར་བཏང་ང་རང་གི་རྒྱ་གར་འདི་རེད་ཙང་ཅིག་ཙག་ཙིག་ལས་ཀ་དེ་འདྲ་མང་པོ་ཞེ་པོ་ཅིག་ཅིག་ཁྲ་ལ་ཁྱོན་པོ་བྱས་དེ་འདྲ་ཡིན། དེ་ཡང་ཨ་རིའི་དེ་དམིགས་བསལ་གྱི་བྱེད་ཡ་ཟེར་རག་མ་སོང་། ཨ་ནི་དེ་འདྲས་བྱས་འདི་བྱས། ཨ་ནི་དེ་ནས་དེ་ལས་ལོ་33་བྱས། ཨ་ནི་ད་ལྟ་ད་རི་ཊ་ཡར་བྱས་ནས་ལོ་2་ཙམ་ཟིན་ནས་ཞུ་གི་འདུག་ཨ་ནི་ང་ཨེ་བར་ལས་ཀ་བྱས་ཡིན། ཨ་ནི་གནས་སྐབས་དེ་ལ་ཞུ་ཡིན། ཐུགས་རྗེ་ཆེ། བདེ་ལེགས། ངའི་མིང་ལ་ཡང་སྐལ་བཟང་ནོར་བུ་ཟེར་གྱི་ཡོད། ཨ་ནི་ང་ལོ་70་ཡིན། ད་ཕལ་ཆེར་ལོ་70་དེ་ང་ཏན་ཏན་སྐྱེ་ཡོད་མ་རེད། ད་ལོ་ཚོད་བརྒྱབ་བྱས་ལོ་70་དེ་ང་ཟིན་གྱི་ཡོད། ཨ་ནི་ང་སྐྱེས་ས་དེ་སྟོད་རོང་ཤར་ཡིན། ཨ་ནི་དེ་ལ་ཡ་བོད་མི་ཆིག་སྟོང་ཁོངས་གཏོགས་ལ་ཡ་སླེབས་ཡིན། 1993་ཟླ་བ་དང་པོའི་ཏ་རིག་16་དེ་བྱེད་དུས་ད་ནས་ད་ཕལ་ཆེར་ལོ་32་རེད། ཨ་ནི་ད་ལྟ་རྒས་ཡོལ་ནས་རྒས་ཡོལ་བྱས་ཏེ་ལོ་གཉིས་ཙམ་འགྲོ་གི་འདུག་ཚང་མ་བཀྲ་ཤིས་བདེ་ལེགས། ང་རང་འདི་ན་ཁ་ཤས་ཁྱོན་ནས་རྒྱུན་རིང་པོ་མ་མཇལ་བ་འདུག་ཁ་ཤས་ཡང་ཡང་མཇལ་བ་འདུག་བྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། འདི་འདྲ་དེ་རིང་གོ་སྐབས་རག་པས་ཞེ་དྲག་དགའ་པོ་བྱུང་། ངས་བལྟས་ན་ངོ་སྤྲོད་ཞུས་ལ་ང་སྐྱེས་ཡུལ་སྐྱིད་གྲོང་ཡིན། ཁ་ཤས་རྒན་ལྷ་པ་ཆོས་རྒྱལ་ལགས་ཅིག་གསུངས་གཅིག་པ་རེད། ལྟོས། ང་ཚོ་སྐྱིད་གྲོང་བྱས། དེ་ནས་རྒྱ་གར་འབྱོར་རྗེས་སློབ་གྲྭ་དེ་ནས་མ་སུ་རི་ནས་11་ཐོན། ཐོན་རྗེས་སློབ་གྲྭ་ཐོན་རྗེས་ཀོ་ལེཇ་ཚར་ནས་ང་གཞུང་ཞབས་ནང་འདུག་བྱས་བྱས་རྗེས་གཞུང་ཞབས་ནང་ནས་ལོ་10་མ་ཟིན་བྱས་དེ་ནས་ལས་ཀ་ཚར་ནས་ས་བྱས་པའི་ད་དེ་རེད། བྱས་པའི་ཨ་རི་ཚུ་གཅིག་ལོག་ཆ་མ་སྟ། འབྱོར་ཏེ། ད་བ་ལ་ཡིན། 93་ལོ་ལ་ཡ་འབྱོར་ཡིན་ཨ་རི་ནང་ལ་ཡ། ཟིན་ད་ལྟ་ང་རང་ད་ཡུལ་གོང་ད་93་དེ་ལོ་ང་རང་ཚོ་དེར་གཅིག་པ་ཡིན། ལོ་ག་ད་30་འགྲོ་གི་ནས་ད་34་འགྲོ་གི་ནས་ད། ད་ལྟ་ཨ་ཅག་ཆོས་འཛིན་བྱས་ཀརྨ་ལགས་བྱས་ང་ཚང་མ་ལོ་དེ་སེན་ལུས་ནས་རེད། ཐོག་མར་ང་ཚོ་ཨ་རི་འབྱོར་དུས་ག་ཟེར་ན་ང་ཚོ་ཕར་མི་25་འབྱོར་དེ་བྱས་ཏེ་ང་ཚོ། བྱས་ཙང་ཕར་ང་ཚང་མ་ལོ་གནས་ཡོད་མ་ཚང་མ་ཁ་ཐོར་བྱས་དེ་ནས་མང་ང་དེ་མི་ནི་སོ་ཊ་འབྱོར་བ་དེ་ཕལ་ཆེར་མི་གསུམ་བཞི་བྱས་ཡ་ཕ་གིའི་ཡུ་ཊ་དང་བོ་སི་ཊོན་བར་ཕྱིན་པ་རེད། བྱས་ཙང་ང་དེ་93་དེ་སླེབས་ཨ་རི་ལ་ཡ་ད་ལྟ་དེ་མི་ནི་སོ་ཊ་93་སླེབས། སླེབས་རྗེས་དེ་ལ་ཡ་ད་གང་ཟག་ཅིག་སྐྱབས་མགོན་རིན་པོ་ཆེ་ཐོག་མར་ཕེབས་ནས་ཚུར་ཆིག་སྟོང་ཡོང་དུས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡོད་ལ་ང་རང་ཚོ་བཙན་བྱོལ་གཞུང་ནས་བཀའ་སློབ་གནང་ཡོད་ལ། འགྲོ་བ་འབྱོར་བཅས་གང་ཟག་སོ་སོས་གང་འདྲ་འཇོན་ཚོད་ལ་དཔག་པའི་གང་འདྲ་འགྲོ་བ་སྤྱི་པའི་ཐོག་ལ་ཏོག་ཙམ་དོ་ཁུར་བྱེད་དགོས་པའི་བཀའ་སློབ་ཡོད་པ་གཞིར་བཟུང་བྱས་ནས་དེ་ལ་ཡང་སོ་སོས་ཀྱི་ཨ་ནི་སྤྱི་པའི་ཞབས་ཕྱི་ཅིག་ག་ལ་གང་འཚམ་ཞིག་ཞུས་ཡོད། ད་ཅི་ཅི་ཡིན་ཅི་གྲངས་མང་པོ་བྱས། འདི་ན་ཕལ་ཆེར་མཁྱེན་མཁན་མང་པོ་བྱས་ན་མ་མཁྱེན་མཁན་མང་པོ་བྱས་རེད། ཟེར་ངའི་མིང་ལ་ཡ། དེ་རྙིང་པ་ཚོ་གི་ཕལ་ཆེར་མཁྱེན་མདོག་ཁ་པོ་རེད། སྐད་ཟླ་བ་སྐད་ཟླ་བ་ཟེར་རེད། ཡང་ང་རང་དེ་རྙིང་པ་མེད་མཁན་དེ་ཕྱིས་སུ་ཕེབས་མཁན་ཚོ་གིས་ཕལ་ཆེར་ངའི་མིང་ཟླ་བ་ཟེར་གྱི་འདུག་ཕལ་ཆེར་མཁྱེན་གྱི་ཡོད་ཀྱི། དེ་འདྲའི་བའི་དེ་ལས་བྱས་གང་ལྟར་ཅིག་སྤྱི་པའི་ལས་དོན་ག་ལ་ག་ཚོད་བྱས་པ་ཡིན་བསམ་ཚོར་ཞུ། ཡིན་ན་ཡང་ཅིག་ད་ད་ཆ་སོ་སོ་ལོ་ཆ་ནས་རེད། གཟུགས་པོ་ཆ་ནས་སྤྱི་པའི་ལས་ཀ་དམིགས་བསལ་དེ་བྱེད་ཐུབ་མི་འདུག་དེ་ཡིན་ནའི་སོ་སེམས་ནང་ལ་ཡང་གང་ལྟར་ཅིག་ག་དུས་ནས་སྤྱི་པ་གལ་ཆེན་པོ་བརྩིས་བསྡད་མཁན་ཅིག་ཡིན་རེད་བ། དེ་ཚང་མ་ཡང་ཐུགས་ཅིག་འཇགས་དགོས། ང་རང་ཚང་མ་ལོ་ད་གཞོན་པ་དེ་ང་རང་ཚོ་མིག་དཔེ་ལྟ་ས་རུ་ཅིག་ང་རང་ཚོ་ཆགས་ཀྱི་འདུག་བ། བྱས་ཙང་ང་རང་ཚོ་ནས་ཏོག་ཙམ་དགོངས་པ་བཞེས་བྱས་རེད་བ། ཆུང་བ་ཚོ་མིག་དཔེ་བསྟན་འོས་པ་ཅིག་ཏན་ཏན་ང་རང་ཚང་མ་གནང་གནང་དགོས། ད་དུང་ཡང་ང་རང་ཚོ་མུ་མཐུད་གནང་རོགས་གནང་། འོ་འདུག་བྱས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་སྤེན་པ་བུ་རམ་ཟེར་གྱི་ཡོད། ང་དེ་ཨ་རི་ནང་ལ་ཡ་1992་ཟླ་བ་10་པའི་ཏ་རིག་2་ལ་སླེབས་ནས་ད་ཕལ་ཆེར་ལོ་33་འགྲོ་འདུག་ཨ་ནི་དེ་སླེབས་ཚར་ནས་ད་ག་ཚོད་རེད། དེང་སང་ང་ཚོ་སྤྱི་མཐུན་ཚོགས་པ་ཞུ་བ། སྔོན་མ་ང་ཚོ་Tibetan American Foundation ཟེར་ཡང་ཅིག་ཚོགས་པ་གཉིས་ཡོད་པ་འདྲ། དང་པོ་འགོ་བཙུགས་དུས་དེ་དུས་ཚོགས་པ་དང་པོ་དེ་གི་ཨ་ནི་རྒྱུན་ལས་བྱེད་མཁན་ད་དང་ཤོས། ད་པ་ཅིག་གོ་ཨ་ནི་ཕར་དྲངས་བྱས་ཨ་ནི་མི་གང་ག་སེམས་ཁྲལ་ལངས་ནས་ད་དཔེ་ང་ཚོ་ཁ་གྲག་ཏུ་ཟེར་ནས་ཞེ་པོ་ཅིག་དཀའ་ངལ་ཆེ་ལ་སེམས་ཁྲལ་ལངས་ནས་ཨང་སོང་བ། དེ་ལྟར་ང་ཚོ་ད་ཐུག་ཡ་ཡོད་མ་རེད། ད་མོ་ཊ་རི་ལི་ཕྱིན་ས་ཟེར་ལ་ཨིན་དྲའི་གི་དཀའ་ངལ་མང་པོ་བྱུང་ཡོད་རེད། ད་ག་རེ་ཟེར་མང་དེ་ར་ལུག་ནང་བཞིན་རེད། རི་ལི་ཕྱིན་ཟེར་ན་ཨིན་དྲའི་གནས་སྟངས་བྱུང་འདུག་བ། ཨ་ནི་དེའི་རྗེས་ལ་ཨ་ནི་མི་མང་དག་བྱས་ནས་ང་ཚོ་65་ནང་ཡོང་བ་རེད། དེ་དུས་ཡང་རི་ལི་པེ་ཤ་སྤྲད་འོ་འདུག་མི་འདུག་ཨིན་དྲའི་དཀའ་ངལ་རེད། ད་ལོ་རྒྱུས་ད་འདི་ནང་བཞིན་ད་མི་ཁ་ཤས་ཡིན་ན་བོད་ནས་ཡོང་དུས་ད་ག་རེ་ད་ཡོད་ར། སོ་སོ་སོ་མྱོང་རྒྱུ་མང་པོ་ཡོད་ར། གང་ལམ་ཁ་ལ་གང་ལ་རྒྱག་དུས་ཙམ་པ་དེ་ག་ར་དཀའ་ངལ་གྱི་ཁ་ལག་ཟ་ཡ་མེད་པ་ན་འདི་མང་པོ་བྱུང་ཡོད་ར། ཡིན་ནའི་ད་མང་པོ་ཅིག་ད་དེ་དེ་ཁ་སང་དེ་ཚོ་ལོ་རྒྱུས་མང་ག་གཞོན་སྐྱེས་ནང་ལ་དེ་འདྲ་གོ་ཚོད་ངན་ཞེ་དྲག་དཀའ་ལས་ཁག་པོ་ར་ཡོད་ས་མ་རེད། དེ་དུས་ཨོ་དེ་ངའི་སྔོན་མའི་གནས་སྟངས་ད་དེ་འདྲ་འདྲ་བ་ཞིག་རེད་ད། རྡ་རམ་ས་ལ་སླེབས་རྡ་རམ་ས་ལ་སླེབས། ཞེས་དེ་གི་བསྟན་ཆོས་ལགས་ཀྱིས་གསུངས་སོང་། 59འདུག་བ། དང་པོ་བོད་པ་ལ་རེ་རེ་ལ་དངུལ་འབྲུ་ལེན་དགོས་མ་ཟེར་འདུག་བ། 59ལོ་འགའ་ཤས་ཤིག་རྒྱ་གར་གཞུང་གིས་དངུལ་ཁོ་རང་ལེན་ཡོད་མ་ཟེར་བོད་པ་ལ། བསྟན་པ་ལགས་གསུངས་འདུག 65ལ་དངུལ་ཕུལ་དགོས་འདུག་ང་ཚོ་འགྲོ་དུས་ལེན་གི་འདུག་དེ་གའི་ནང་རང་མ་འགྲོ། མང་ཉུང་ནི་ག་ཚོད་བཤད་དགོས་ན་ཁག་པོ་མེད། ང་རང་དཔེ་ཆ་ལ་ཡིན་ན་ཡག་པོ་ངོ་བོའི་ཅིག་ཡིན་ང་རང་ལ་ཞེན་པ་ཅིག་ཡོད་ན་ཅིག་བཤད་དགོས་རྒྱ་བར་འདི་འདུག་ཁོ། ལམ་ཁ་ཧ་མ་གོ་དཀོན་མཆོག་གསུམ། སི་ཊི་རིཊ་ག་པར་འདུག་ཨེ་བྷ་ནུ་ག་པར་ཁྱོན་ནས་མགོ་ཚོས་ཀྱི་ཡོད་མ་རེད་ད། སློབ་སྦྱོང་ཡོད་པ་ཡིན་ན་ཕ་གིར་རྟགས་བརྒྱབ་ནས་འགྲོ་ཡ་རེད་མ་གཏོགས་ཅིག་སི་ཊི་རིཊ་ག་པར་ཨེ་བྷ་ནུ་ག་པར་ཤེས་ཀྱི་ཡོད་མ་རེད། ང་རང་ཆ་བཞག་ཡིན་ན་ཉི་མ་གཉིས་པ་དེ་བརླག་སོང་། ལས་དགེ་སློང་གི་དེར་མ། 92སྤྱི་ཟླ་6པའི་གི་ཏ་རིག་13སླེབས་པ་རེད། 14་15ཉིན་དེ་གཟའ་སྤེན་པ་ཉི་མ་རེད། གཟའ་ཟླ་བ་ལ་ལས་ཀ་ཤོར་ལབ་རེད། དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ལམ་སང་ལས་ཀ་ཕྱིན་པ་ཡིན། ཉི་མ་གཉིས་པ་དེ་ཉི་མ་དང་པོ་དེ་ལ་ཁོ་ཚོ་ལས་ཀ་བསྐུལ་མ་སོང་དེ་ཅིག་བཞག་སོང་། ཉི་མ་གཉིས་པ་དེ་ལ་ཡང་མར་ལོག་དུས་སྒང་ལ་དཀོན་མཆོག་ལྔ་བོ། དེ་འདི་འདྲ་ཡིན། ད་དཀོན་མཆོག་གསུམ་སོ་སོའི་ལོ་རྒྱུས་བཤད་པ་ཡིན་ན་བཤད་ཡ་མང་པོ་འདུག་ད་ང་ཚོ་འདི་ནང་ལ་དཀོན་མཆོག་གསུམ་མི་ནི་སོ་ཊ་ནང་ལ་མྱངས་ཚར་ད། ད་གཞན་པ་གས་བཤད་མེད་བཤད་ཡོད་པས་ནམ་རྒྱུན། འདི་གོ་སྐབས་ཅིག་འདི་རེད་ད། སོ་སོའི་ལོ་རྒྱུས་གསུང་ཡ་དང་གཞན་པ་མཁྱེན་གྱི་རེད་བ། དམིགས་བསལ་གྱི་གཞོན་པ་ཚོ་མཁྱེན་གྱི་རེད་བ། དམིགས་ཡུལ་གང་ཡིན་རེད། ཅི་བཤད་པས། ཧེ་ལོ། ང་ཙ་ཙ་རི། ཙ་རི་རེད། ཙ་རི་ནས་ཡིན། ཙ་རི་ཆོས་གསུམ་ཟེར་ནས་ཡིན། ཙ་རི་ནས་ག་རེ་ཟེར་ན། བཀའ་བརྒྱུད་གསུམ་དེ་ཡོད་རེད། འབྲི་གུང་བཀའ་བརྒྱུད། ཀརྨ་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད། གལ་ཏེ་ཡིན་གྱི། ཆོས་དད་དེ་གི་ཆོས་སྲིད་དེ་བྱེད་ཀྱི་ཡོད། ཨ་ནི་གཙོ་བོ་དེ་ཙ་རི་རྩེ་སྐོར། ཙ་རི་སྐོར་ར་ནང་གི་སྐོར་གསུམ་སྐོར་ཡ་ཡོད་རེད། ཙ་རི་རྩེ་སྐོར་ཟེར་མཁན་དེ་ཁོ་ཡ་ནས་ཞག་པོ་བདུན་གཅིག་གི་སྐོར་ཡོད་རེད། རྩེ་སྐོར་དེ་ལ་བར་སྐོར་དེ་ལ་ཞག་པོ་བརྒྱད་ཙམ་ཅིག་འགོར་གྱི་ཡོད་རེད། ཨ་ནི་ཙ་རི་རོང་སྐོར་དེ་ལ་ལོ་12ཡོད་དེ་ལ་ཐེངས་མ་གཅིག་པུ་ད་ཡོད་ཡོད་མ་རེད། ལོ་12ཡོད་དེ་ལ་ཐེངས་མ་གཅིག་རེད། དེ་ནས་ཅིག་སློབ་མ་དེ་སློབ་མ་སེམས་བསམ་ལ་ང་ཡི་མི་ཉན་བསམ་ཉན་ག་ཆེན་པོ་ཡོད་རེད། དེ་ནས་ཅིག་ལ་ཁ་ལ་ཆུ་དང་གཡང་ཡོད་ན་དེ་འདྲ་ནས་མ་ཟ་བའི་བསམ་ནས་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད། ཁོ་དེ་ནས་ཙ་རི་རོང་སྐོར་དེ་སྐོར་ར་ནས་ད་སྐོར་ར་སྐོར་ར་ཙ་རི་རོང་སྐོར་དེ་སྐོར་ར་དེ་དོན་ཆེན་པོ་ཡོད་ཡ་ག་རེ་ཡིན་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་སྟོད་གངས་རིན་པོ་ཆེ་དང་ལབ་རྩེ་དང་ཙ་རི་དང་གནས་དེ་རྟེན་འབྲེལ་དེ་ཙ་རི་དེ་ཁུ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 ་ཡོད་ཅིག་འདི་གི་ཨ་ནི་རྩ་ཆེན་པོ་བྱེད་ཡ་ཅིག་རྩ་ཆེན་པོ་བརྩི་ཡ་ཅིག་རེད་ཅིག་དེ་ཚོ་དེ་རེད་ཅིག་རེད་ཟེར། ང་ཙ་རི་རོང་སྐོར་གཅིག་སྐོར་ཡོང་། ཙ་རི་བར་སྐོར་དེ་ད་ལོ་ཟླ་བ་ལ་ཡོད་རེད་དེ། བར་སྐོར་དེ་ལོ་གཅིག་ལ་ཐེངས་མ་གཅིག་གི་སྐོར་ཡོད་རེད། རྩེ་སྐོར་དེ་ལོ་གཅིག་ལ་ཐེངས་མ་གཅིག་གི་གཅིག་གི་སྐོར་ད་རེད། ཡང་གཅིག་ལ་ཐེངས་མ་ཡང་ཡོད་ཡང་ཡོད་སྐོར་ད་ཡི་སྐོར་ལ་སྐོར་ཡོད་རེད། ཡང་ཡོད་ཡང་ཡོད་དུ་འགྲོ་བ་ལ་དུས་ཚོད་ཀྱི་ང་ཚོ་དུས་ཚོད་ཀྱི་འདང་གི་ཡོད་མ་རེད། ཨོ་དེ་རེད་དེ་རེད། ཙ་རི་ལ་ཡོད། ཙ་རི་དེ་སྐོར་ཡོད། ཙ་རི་རོང་སྐོར་ཞིག་བསྐོར་བ་ཡིན་ན་དུང་108ཀྱི་ཕན་ཡོན་གྱི་ཡོད་ཟེར་གི་རེད། མ་ཎི་གི་དུང་འགྲོ་བ་ཡིན་ན་དུང་108ཀྱི་ཡོད། ཨ་ནི་ཙ་རི་བར་སྐོར་དེ་གཅིག་བསྐོར་བ་ཡིན་ན་དུང་55གི་ཡོད་ཟེར། ཙ་རི་རྩེ་སྐོར་དེ་གཅིག་བསྐོར་བ་ཡིན་ན་དུང་25གི་ཕན་ཡོན་ཡོད་ཟེར་ཞུ་གི་རེད། ད་རེས་རེད། དེ་གོ་གོ་ད་ད་རེས་ཀོ་ར་ཀོ་ས་ད་ཀ་མ་ས་ཀོ་རེ་ཡག་པོ་དང་དེ་བྱ་བ་རེད་ཡོད་རེད་ཀ་སོ་རེད། རྒྱུ་ཆེན་པོ་དང་དེ་རེད་རེད། ངས་ཀ་ཀ་ཡ་ག་ན་ག་ན་དང་ཅི་ན་ཡ་དེ་ལ་ཁོ་ཡོད་རེད། གཙོ་བོ་དེ་རེད་ད་ཀ་རེད། གཙོ་བོ་དགོས་ཡ་དེ་རེད། ཟེར་རེད་འདུག་ཐག་ཉེ་ཤོས་དེ་ག་ཟེར་རེད། འབྲུག་པ་བཀའ་བརྒྱུད་དེ་ས་རེ་གཉིས་དེ་ཚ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 ་ཐག་ཉེ་པོ་རེད། ཉི་མ་གཅིག་གི་ཉི་མ་གཅིག་ལ་ང་ཕར་ཚུར་སླེབས་ཀྱི་ཡོད་རེད། ས་རེ་གཙོ་བོ་རེད། བ་ཧོ་དེ་ཚོ་དེ་ཤ་པོ་དུས། མགོ་སྐོར་ཡོད་རེད་ཁོ་ར་གཅིག་ལ། མགོ་སྐོར་དེ་ལ་ད་ཕལ་ཆེར་གཅིག་ནས་ལ་ང་ང་བ་དང་གཅིག་ལ་ང་སྐྱོན་ཤོག་ཅེས་ཕལ་ཆེར་ཟླ་བ་གོང་མ་དེ་ལས་ཡོད་རེད། དེ་མ་རེད་ཚང་མ་ཆེ་15 20 རེ་ཅིག་དགོས་ཀྱི་ཡོད་རེད། ཨ་ནི་རེད་ཁོ་ར་གཅིག་གི་ལུང་པ་ཁོ་རང་གཅིག་ག་ས་རེད། སྐྱིད་པོ་དང་ཞི་འཇམ་པོ་དང་དཔེ་ཡག་པོ་ཡོད་རེད། ད་དེ་ཁོ་སྐྱོ་བའི་མི་ཡོད་དུས་དེ་ཁ་ཤས་ཁ་ཤས་མི་ཡོད་ཀྱི་མ་རེད། ཕལ་ཆེར་ད་རོགས་པ་ཁོ་ཡོད་མ་རེད། མི་རེ་རེ་གཉིས་གཉིས་འདྲ་ཟེར་ནས་ཡོད་མ་རེད། ད་སེ་ཁོ་དང་བ་ཧོ་ཡིན་ཏེ་དོ་ད་ཁོ་རེ་ཡོད་དེ་ཁོ་ཡ་ཡོད་དེ། འགྲོ་ཆོག་ཡོད་རེད། ཡོད་རེད། ཡོད་ཐུབ་ཡོད་རེད། ཡིན་ན་འགྲིག་རེད། དེ་བཞིན་སོ་སོ་རྒན་ཡོལ་གྱི་ཉམས་མྱོང་དེ་འདྲ་ཡོད་ན་གསུང་རོགས་གནང་། ང་རྒན་ཡོལ་ཉམས་མྱོང་དེ་གས་མེད་དེ་སྤྱི་བཏང་གི་བོད་ཀྱི་སྐོར་ལྟ་བུ་བཤད་འགྲིག་རེད། ཨོ་ཡིན་ད་ཡིན། སྤྱི་བཏང་ང་བོད་ཀྱི་སྐོར་ལ་ལྟ་བུ་ཞེ་དྲག་དེ་ཤེས་ཀྱི་མེད་རེད། ཡིན་ན་རོབ་ཙམ་བཤད་པ་ཡིན་ན་སྤྱི་བཏང་དེ་རིང་ཁ་སང་ང་ཚོ་གཞོན་སྐྱེས་མང་པོ་ཅིག་བོད་ཟེར་དུས་ག་རེ་ག་གོ་མ་ཤེས་མཁན་ལྐུགས་པ་ལྐུགས་རྐྱང་ག་གོ་ཅིག་མེད་མཁན་དེ་འདྲའི་བསམ་བློ་བརྩི་མཁན་མང་པོ་འདུག་བ། དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་ན་ང་རང་ཉམས་མྱོང་དེ་ནི་མྱོང་ཚོར་ནི་ང་རང་སོ་སོ་ཉམས་མྱོང་ཡོད་ར། སོ་སོའི་ལུང་པ་ག་བ་ཡིན་ན་ད་གཞན་དག་ལས་རེ་དགོས་མི་འདུག་ཟ་ཡས་འཐུང་ཡས་གོན་ཡས་གང་ག་ཆ་ཚང་ཁོ་རང་ལུང་པ་ཁོ་རའི་ནང་ཐོན་སྐྱེད་དེ་བཟོ་ཐུབ་ཀྱི་འདུག་བ། བོད་པ་ནང་གི་ཨ་མ་འདྲ་བོ་ཆ་བཞག་སྟེ་ནང་མི་ག་ཚོད་ཡིན་ན་ཅིག་གོ་ནས་གོ་བ་དེ་ཚང་མ་སྣམ་བུ་བཏང་ཡས་དང་བལ་ལས་བྱས་ནས་ཚང་མ་གོ་ནས་ཤོད་པ་ནང་གི་ཨ་མ་དེ་ཞིག་ལ་དེ་དང་བུ་མོ་དང་དེ་ནས་ཆ་ཚང་ཕྱི་ནས་ཉོ་དགོས་མི་འདུག་ཉོ་དགོས་ཀྱི་ཡོད་མ་རེད། ཚང་མ་ཕྱི་ནས་ཉོས་ནས་རས་ཏག་ཏག་དེ་རས་ཏག་ཏག་བོད་ལ་ཕན་ཐོགས་ཀྱི་ཡོད་མ་རེད། ཆ་ཚང་དུ་ལུང་པ་ཁོ་རའི་ནང་བཟོ་ཐུབ་ཀྱི་ཡོད། ཨ་ནི་ཐོན་སྐྱེད་བྱས་ནས་ཞིང་ཁ་བཏབ་ཀྱི་ཡོད་རེད། འབྲོག་པ་གི་ཚོན་ཚོན་ཉོས་ཐོག་ནས་ཡོང་བ་རེད། གང་ལྟར་དཔེ་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་དང་དངོས་གནས་བྱས་ན་ཡག་པོ་བྱས་ན། དེ་ཆེད་དུ་ཡང་ན་མི་ཁོ་རང་ཚོ་དེ་སོ་སོ་ལུང་པ་ནང་ལ་དཔེ་སེམས་པ་སྐྱིད་པོ་དཔེ་ལྷོད་ལྷོད་ཞེ་པོ་ཅིག་ཡོད། ཞི་བདེ་ཞེ་པོ་ཅིག་ཡོད་རེད་ད། དེ་དེ་རིང་ཁ་སང་ཐོན་མཐུན་རྐྱེན་ད་ག་ཚོད་དཔེ་ཞེ་པོ་ཅིག་ཧ་ལས་པ་མཐུན་རྐྱེན་ཡོད་ན་སེམས་པ་སྐྱིད་པོ་མི་འདུག་སེམས་ཞི་བདེ་མི་འདུག་དེ་ནས་ཨ་ནི་ད་དེ་ལས་གལ་ཆེ་དེ་ཆོས་ཕྱོགས་ལ་བཤད་ན་དེ་རིང་ང་ཚོ་འཛམ་བུ་གླིང་ནང་ན་ང་ཚོ་ངོམ་སོ་རྒྱག་ཡ་ཡོད་ན་མེད་ནང་པའི་ཆོས་དེ་རེད་ད། ད་དེ་ད་བོད་ལུང་པ་གི་བདག་པོ་བརྒྱབ་ནས་དེ་བྱས་འདུག་བ། དེ་ནས་དེ་རིང་ང་ཚོ་འཛམ་བུ་གླིང་ནང་ཆོས་དེ་གཙོ་ཆེ་ལ་མི་འདུག་བ། དེ་འདྲ་གི་བོད་པའི་གི་རྣམ་དཔྱོད་དེ་ཞེ་པོ་ཅིག་རེད་ད། བོད་པའི་ནང་མི་འབོར་ཉུང་ཉུང་བའི་ཀླད་པ་ཡོད་མཁན་རྣམ་དཔྱོད་ཡོད་མཁན་ཞེ་པོ་ཅིག་འདུག་བ། དེ་ནས་ད་དེ་རིང་ང་ཚོ་འཛམ་བུ་གླིང་ནང་མཁས་པ་འདྲ་བོ་ཅིག་ལ། སྣ་ཁ་གཅིག་གཉིས་ཐོག་ལ་རིན་ཆེན་རྐང་འཛིན་འབུམ་རམས་པ་ནས་བསྡད་མ་གཏོགས། བོད་པའི་རིག་གནས་ཆེ་བ་ལྔ་དང་15 རིག་གནས་10ལ་མི་གཅིག་གིས་རིག་གནས་10ལ་མཁས་པ་དེ་འདྲ་དེ་རིང་ང་ཚོ་འཛམ་བུ་གླིང་ནང་ཧ་ལམ་ཡོད་མ་རེད། བོད་པའི་ནང་མི་མཁས་པ་གཅིག་གིས་ད་རིག་གནས་10ལ་མཁས་པ་དེ་འདྲ་མཁས་པ་དེ་འདྲ་བ། མི་གཅིག་གིས་ད་པོ་ཏི། བོད་སྐད་ད་པོ་ཏི་རེད་བ་ནི་པོ་ཏི་30 40 50 ཁ་ཤས་མང་ཤོས་དེ་པོ་ཏི་140ལབ་གི་འདུག་ད་ལྟ་བོ་དོང་ཐོག་ཕྱོགས་ལས་རྣམ་རྒྱལ་ཟེར་དེ་དེ་ནི་མི་གཅིག་གིས་དེ་འདྲའི་རྣམ་དཔྱོད་ཡོད་ན་ད་ཧང་སང་ཡ་མ་རེད། དེ་འདྲའི་མཁས་པ་མི་འབོར་སྐྲག་པའི་མི་འབོར་ཉུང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 ་ཡིན་ན་དེ་འདྲའི་མཁས་པ་མང་པོ་ཡོད་ད། ད་བོད་ལ་མ་ཡོད་མ་དེ་འདྲའི་འཛམ་བུ་གླིང་ནང་དེ་རིང་ཁ་སང་དེ་འདྲའི་གི་ད་བོད་ཟེར་གི་དེ་འདྲའི་ཅིག་ཕྱུག་པོ་ཅིག་ཡོད་དེ་རེད། དེ་ས་ཆ་ཁོར་ཡུག་ཆ་ནས་ད་དེ་ནང་པའི་གཏེར་ཁ་ཞེ་པོ་ཅིག་ཡོད་ར། གཏེར་ཁ་དེ་ཚོ་བསུ་ནས་བསྐྲུན་ནས་ག་ང་ཚོ་དེ་ལག་པ་ཁོ་རང་འཆང་གི་ཡོད་མ་ར། ད་དེ་རིང་ཁ་སང་རྒྱ་མི་སླེབས་ནས་ག་ཚོད་ཚོད་གཏེར་ཁ་སྔོག་ས་ཡོད། དེ་འདྲའི་རེད་ད། ཁོར་ཡུག་དང་དེའི་ནང་ལོགས་བཅུད་ཀྱི་སེམས་ཅན་ན་ག་རེ་ཡིན་ན་དཔེ་མ་སྲིད་ཕྱུག་པོ་ཡག་པོ་ཅིག་རེད་དོ། དེ་ནི་ལྐུགས་པ་རེད་མི་འདུག་དངོས་གནས་བྱས་ན། དངོས་གནས་རེད། དེ་འདྲའི་ད་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཡིན་ན་ཅིག་དེ་ག་རེ་ཅིག་སློབ་སྦྱོང་མང་ཅིག་གནང་དོ་སྣང་མང་ཅིག་བྱས་ན་དེ་ཚོ་ཤེས་དགོས་ད་གནས་ཚུལ་དེ་ཚོ། ཨོ་དེ་ནི་ལ་ཡ་ཡིན་ཟེར་ན། ད་དེ་འདྲ་ང་བོད་ཀྱི་ལོ་རྒྱུས་ཤིག་གསུང་ཡ་ལ། སྔ་མ་མི་ལོ་18་མ་ལ་ཚུར་ཐོན་པའི་ལ་ཕུང་ཁུ་གང་ལ་ལ། ཨ་ནི་ང་ཚོ་ཐོན་དུས་ག་ལ་ད་ཅེ་དུད་འགྲོ་སེམས་ཅན་འདྲ་ལས་ནི། པའི་བློ་དང་འདྲ་ཁོ་རང་ཆུ་ལ་རྒྱུག་དུད་འགྲོ་ཅུ་རི་ཅུ་རི་ཟེར་ཏེ་སྙིང་འདྲ་བྱས་འདུག་ཁོ་ཚོའི་ཀུ་བ་ཆུང་ཆུང་དང་ཁ་ད་ལྟའི་རེམ་རྒྱུ་ཧ་གོ་མ་ར་ལ། ཨ་ནི་འདྲའི་ཟེ་མ་རེ་ཀ་ནི་གཡག་ལ་འགའ་ཞིག་ག་ཞེ། ཨ་ནི་མ་འོང་མ་འོང་ནི་ཐང་འདྲེ་སྐྱེན་ཁུ་རུ་དེ་ཁོ་ནི་མ་མ་ན་བ་བྱས་སྐྱེན་ཁུ་རུ་ལ། ད་ཁོ་ལོ་ག་ཚོད་སོང་དེ་རང་ཐང་ཅིག་རེད་དེ་ཡང་པ་ལ་དེ་ཡིན་ད་བས་ཀྱང་སོང་ཨ། ད་དེ་ནི་ཁོ་ནི་མ་དེ་ནི་བེ་ཐེ་ཀ་དེ་ད་པོ་སིན། ཨ་ནི་དེ་ཁྱོད་རང་ལ་སྐྱེམ་ཁུ་དེ་ཁྱོད་རང་ཡོད་པས། ད་ལེ་ལ་དེ་དེ་ནི་མེ་དེ་ག་ལེ། དེ་ད་ནམ་ཞིག་གྲང་མ་ཡིན་དང་། ད་ཁོ་ང་ཧ་ཅབ་ཅིག་ཐང་ཡོད་པ་ཁུ་ཡོད་ག་ལ་ད་ཡིན། དེ་ཁོ་རང་ལ་ཆག་པི་འབུ་ཁང་ལ་ཨ་མ་ཐུག་ཁྲིད་ཡོང་ནི་འབུ་ཁང་ལ་རུབ་བཅུག་ད་ངའི་རོ་བ་ཁོ་རང་ནི་ཨ་མ་ཁྲག་བཅུག་སོང་ཆ་ནི། ཨ་ཡི་དེ་ཤ་ཁུ་རེ། རོ་བ་ནི་མི་འདི་རྒྱབ་ལ་ཁུ་ཁུ་ཤ་བཅུག་ནི་ད་ཁོ་ནི་ཤ་འདི་ཁུ་ནི་རྩམ་པ་ཁུ་ནི་ད། ཨ་ནི་ད་ཅི་ཞིག་ཁུ་ཨ་ནི་ཇི་ལྟར་ལ་གྱིན་ནི། ཨ་ནི་ད་ཤི་ནི་ནས་ཨ་མ་ཁྲག་མེད་ད་ཨོ་ཏོག་ཟེར་འདུག་ཨ་ལ་སུ་ར། ད་དེ་ནི་ང་དཀའ་ལས་ཁ་བ་ར་ཁ་ཅེ་ཨ་མ་ཡི་རེ་ལུང་པ་ཁོ་ནི། ཨ་ཅེ་ཡང་ཅེ་ལུང་པ་ཅི་ལུང་པ་མཐོང་མ་མཐོང་རང་། ཨ་ཅེ་ཡང་ཅེ་ལུང་པ་ནི་ནང་ཆེ་མ་ཆེ་རེ་ནི་སུ་ར། ད་ཡི་ར་ད་སྐྱབས་ཙོག་ཙོག་རེད་དང་ད་ཁོ་ཁུ་གང་ལ་ར་ཁུ་དང་ཁུ་ག་ར་ཨ་ལོང་ཅི་ལ་ར། ད་དཀའ་ལས་ཁ་བ་ནི་ཁ་ན་རོ་བ་ཁོ་ཅི་ད་ཁང་ཁང་བ་རེད། ད་ཨ་མོ་རང་ནི་མོ་ཡི་ནི་ཁོ་ང་དཀའ་ལས་ཁ་བི་ར་བས་ར། ཨ་ནི་དེ་རང་ནི་མ་ག་ཡིན་ད། ད་མ་ཁྱོད་རང་ལ་ལེམ་ནི། ཤོང་མི་ཆེན་ཆེན་ཡིན། ཁམས་སི་ར་ཞུ་འདས་སི་ཆེ་ཡིན་ར། ཨ་ནི་ད་ལྷན་རྒྱས་ཚང་མ་ར་ང་ཞུ་ནི་དེ་ཚོ་ད་བས་རྒྱ་བ་ཞིང་སུ་ཞིག་བཀའ་དྲིན་ནི། འདི་སྐྱིད་པ་འདུག་ལ་ང་རང་ནི་འདི། ང་རང་འདི་སྐྱིད་པ་ལ་སེམས་ཅན་ཐམས་ཅད་ལ་འདི་སྐྱིད་པ་མཐོང་སི་ཁྱོད་ར། ང་མ་ནི་དཔེ་དཀའ་ལས་ཡོང་། ཕྲུ་གུ་ལྔ་ཡོད་ར། མི་དེ་དཀའ་ལས་དཔེ་ཁག་པོ་བྱུང་། ཤ་ཁུང་བུར་གྲུ་སེ་བ་ལ་གཅིག་འགྲོ་བ་ཀྲུ་བས་འདས་འདས་ད་ཡི་ཀྲུ་བ་བས་ན་ལ་ཆབ་ཏིང་ཡོད་དེ་སྐུ་དྲག་ཡི་ཕ་གི་ན་སྐུ་དྲག་ཡི་ཀྲུ་ལས་ལ་ཨ་རུ་ཡས་ར་ན་ཏིང་ཁོ་ཡ་ཆུ་ནི་དེ་གང་ཕི་ད་དེ་ད་ཀྲུ་ར་ཟེར་ཡོད་ཁྱེད་ཚོ་ལ་ན་ཚ་ཅན་དེ་མི་དེ་དཔེ་ཁོ་ད་མི་ཉན་དེ་ད་ཁོ་ཅི་ད་མེད་དེ་ཨེ་ཡོད་ར་མི་དེ་དཀའ་ལས་ཁག་པ་ལ། ཨ་ནི་ད་ཕ་མ་དྲིན་ཅན་གྱིས་ད་ཨ་མ་དེ་ཡི་ར་ཚུར་འགྲོ་རྒྱུ་བཞིན་ཨ་བུ་གཉིས་རང་ཡི་རང་སུ་མ་ང་ར་ད་ག་ནི་ག་ནི་བྱས་ནི་རྒྱ་བ་བཞིན་སུ་ཡི་བཀའ་དྲིན་ད་དེ་འདྲ་ན་ཨ་མ་འདི་ཚོ་ར་ནི་ཞེད་སྣང་དང་འདྲ་ཅིག་བྱོས་ཅིག་ད་དེ་འདྲ་ནི་ཞེད་སྣང་དང་མི་འདུག་སོ་སོ་ང་རང་འདོད་ད་དེ་འདྲ་ལོ་80་དེ་ང་སྐྱེ་ངའི་ཨ་བུ་དགེ་སློང་ཁོ་ལོ་70་ཐོན་སོང་ན་སོང་ན་སོང་། ཚུ་ཆེ་དང་ཆུང་རོ་ན་ང་འདི་80་ནང་དང་ང་དེ་འདྲ། ཅི་ཡིན་ང་ནམ་ཞིག་འགྲོ་ང་གང་ཅི་འདོད་བསམ་པ་འདི་མི་ང་བས་གཞོན་གཞོན་ར་འདྲ་ཡིན་བསམ་པ་ཞིག་མི་ནང་ལོ་ལོ་བས་50་ར་10་འདི་ན་ནི་40་འདྲ་ཡིན་བསམ་པ་འདི་ལོ་ཐང་བའི་འགྲོ་ཡག་པོ་འདྲ་ཡིན་འདི་ར་དེ་འདི་སྣུམ་ཉེས་བྱས་སུ་སྐོར་དུས་ཅི་འདི་ར་བས་ནི་ང་རང་ང་ཀྲུ་ང་བོ་ཡིན་པས་བས་ཡག་པོ་ཡོད་ར། ང་རང་སྲིད་ཏང་ཟེར་བའི་ཁ་ནི་སྤྱི་པའི་དོན་དག་ཅི་ཡང་མི་ཉན། ནི་སྤྱི་དོན་བྱས་ན་རང་དོན་ཤུགས་ལ་ཞུགས་ཟེར་གྱི་དེ། སྤྱིའི་དོན་དག་སང་དང་དབྱིབས་ལ་ཕྱི་ཟེར་རུང་ལས་ཀ་དགོངས་པ་ཞུ་དགོས་ན་ཞུ་ཡང་ལས་ཀ་བརྗེ་པོ་རྒྱག་བྱས་འདུག་ཚེ་ཁོ་ལས་ཕྱི་ཕྱི་ཅི་ཡང་མི་ཉན། བྱ་བ་ཤི་ནུ་ཀ་འགྲོ་བ་དང་གཅིག་པ་བྱ་བ་ཤི་ནུ་བྱ་ནི་སྐྱབས་སུ་མཆི་བྱ་འདུག་ད་ཡི་བུ་མོ་ཡི་ཚོ་ལས་ཆོས་ཆོས་ད་མི་ཉན། ཆགས་སྡང་ནི་རང་ཁྱེད་རང་མེད། ཁྱེད་རང་ལག་པ་བདེ་བ་ཞུ་ནི་ཐང་ལ་འགྲོ། ཁྱེད་རང་ཧ་བདེ་དོ་ཚུར་ནང་ནས་ཨ་ཙི་ཨ་མོ་ང་ཧ་ག་ནི་འགྲོ་གི་ནས་ཚུར་ཚུར་ས། བཏང་ནས་ན་ཅི་ང་རང་བས་ཕྱི་ནང་ནི་པ་གོ་ཁོ་ན་ད་ཁོ་ར་ངས་འགྲོ་ཆོས་མེད་པུ་ལི་དང་ཁོ་ར་མ་བས་ཆབ་ཆབ་སངས་རྒྱས་ཁོང་སྐུ་ཚེ་ཞབས་པད་བརྟན་པ་ཤོག་ད་རང་ན་མ་ནི་དང་དཔེ་ཆ་ལག་ཏུ་ཞུ་ཚེ་ནི་དྲན་ནི། གཉིས་ཆད་རྒྱུ་དག་པའི་གཉིས་ཆད་རྒྱུ་ཁོས་མི་འདི་གཉིས་རྫོགས་ཀྱང་རྨི་ལམ་གྱི་པའི་སྔ་དྲོ་ཆུ་ཚོད་6་7་པ། གསོ་སྦྱོང་བྱེད་དེ་ཀུན་དགའ་ཆུ་ཚོད་4་པ་ལངས་ནས་ཁོ་ཐང་ཆད་ནས་ང་ལ་ཁ་ལག་སོགས་ནི་མེད། གང་ཁུ་ཅི་མེད་ད་རུང་ཡིད་ཞིམ་རྒྱབ་འདུག་ཡིད་དགའ་རྒྱབ་འདུག་ཟེར་ཏེ་ཀྲུའུ་བའི་ཡག་ཆ་ནི་ལ་ཅི་ནི་ང་རེ་ཀྲུའུ་ང་བོ་དང་དཔེ་ཡག་པོ་ཡོད་ན་སེམས་པ་ཆུང་པོ་ཁྱེད་རང་ཅག་དཔེ་ག་དེ་ཞིག་ཅི་སང་རན་ཅན་དཔེ་སྤྱི་པའི་ལས་ཀ་བྱེད་མཁན་ཁ་ཡིན་ནང་པའི། ཐུགས་རྗེ་ཆེ་བས་ང་རང་རྗེས་སུ་ཡི་རང་ཡོད། ཅི་བི་ཆ་ཀོ་མེ་ཨ་ཞང་གཅིག་པའི་དུ་རྟག་པ་རེ་ཤི། ཁྱོད་རང་རེ་བསོད་བདེ་ཆེ་ཡོང་རྒྱུ། ཚེ་རིང་ཡོང་རྒྱུ། ནད་ཀུན་དྭངས་རྒྱུ། སྤྱི་དོན་ཆེ་ན་རང་དོན་ཤུགས་རང་འགྲུབ་ཚེ་དཔེ་ལ་ཡོད་རེད་ལབ་མེད་ར། ཨ་ནི་པའི་རྒྱལ་བ་ཡིད་བཞིན་ནོར་བུ་ཟེར་ཞེས་པའི་དེ་མ་ན་འཛམ་གླིང་ཞི་བདེ་གནས་པར་ཤོག་རྟག་པར་ཞེས་སྨོན་ལམ་རྒྱབ་ཡོད། དེ་ནི་བཀའ་དྲིན་ཆེ་ནི་ཞེས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་ཆེ། ང་ལ་འདི་སྔོན་མ་དེ་ཨ་རི་ལ་སླེབས་ཚར་ཏེ་མི་ནི་སོ་ཊ་སླེབས་ཚར་ཏེ་སྐབས་དེ་གི་གནས་ཚུལ་གཅིག་གཉིས་ཤིག་ཞུ་ན་བསམ་ནས་རྣམ་པ་ཚོ་གཅིག་བྱས་ན་ཕལ་ཆེར་མང་པོ་ཞིག་མཁྱེན་མདོག་ཁ་པོ་མ་རེད། དེ་བྲེལ་བ་ཡོད་མེད་ཙང་། ང་དེ་སླེབས་ཚར་ཏེ་དེ་དུས་ཚོགས་གཙོ་དེ་རྒན་ད་ལྟ་ཞག་རྒན་དབང་རྒྱལ་ལགས་རེད་ཤག་བྱས་འདི་མཇུག་རྒན་ལགས་གནང་བྱས་མཇུག་གོ་ཨ་ནི་དུས་ཡུན་གཙང་བྱས་ལོ་གཅིག་རེ་བྱས་ཏེ་རྒན་ལགས་གནང་བྱས། འདི་སྔ་ལོ་དུས་དེ་འདྲ་འདྲ་བ་རེད་བ། འདི་མཇུག་ཨ་ནི་ཁོང་ཚོ་འོས་སྦྱོར་གྱི་རྒན་དུས་ཡུན་གནང་ལོ་གཅིག་འདི་མཇུག་ཨ་ནི་ང་དུ་ཚོགས་གཙོ་བཞག་རེད། ལོ་གཉིས་རིང་ངས་ཚོགས་གཙོ་བྱས་པའི་དུས་དེ་མི་ནི་སོ་ཊ་ལ་ཡ། སྐབས་དེ་དུས་ད་93སྐད་ཆ་རེད། 93དང་94སྐད་ཆ། བྱས་ཙང་ང་ཚོ་མི་ཉུང་ཉུང་རེད་དེ་དུས། དེ་ནས་དེ་དུས་ཨ་དམ་ང་རང་གླིང་ཚང་མ་ལོ་ཨ་ལོང་སོ་སོ་རང་མགོ་ཐོན་གོ་ཨ་མ་ཚང་མ་ལོ། དེ་ནས་ཨིན་ཇི་རོགས་པ་བྱེད་མང་པོ་ཡོད་རེད་དེ། ཁོང་ཚོ་དེ་དུས་པའི་ཨིན་ཇི་ཚོ་ཡང་ཨ་ས་གི་རོགས་པ་བྱས་རེད་དེ་ཞུ་ཞོག་ཁོང་ཚོ་པའི་ཐུག་ཞུ་ཞོག་ང་ཚོ་ལ་ཡ། དེ་ནས་འདི་ཨིན་ཇི་ཚོ་གི་ག་འདྲ་ག་དུས་ན་ང་ལ་འབྲེལ་བ་བྱས་ཡོང་གོ་ད་ཚོགས་གཙོ་གང་ཡིན་དུས། འབྲེལ་བ་བྱས་དུས་ང་རང་ལ་དཀའ་ངལ་ཞུ་ཞོག་རེད། ཞེ་དྲག་གཅིག་པ་གཅིག་ཀྱང་ང་ཡི་ལས་ཀ་འགྲོ་དགོས་པ་རེད། ང་ཡི་ནང་མི་དེ་འདྲས་འཐེན་དགོས་པ་རེད། དངུལ་དགོས་པ་རེད། དེ་ཚོ་གོ་ཨེ་པར་མེན་རེད། དཀའ་ངལ་ཞུ་ཞོར་དེ། དེ་ནས་ཨིན་ཇི་ཚོས་གང་ལྟར་ཡིན་ཅེས་རྩ་བའི་ང་རང་ཚོའི་ཆེད་དུ་ཕན་པ་རེད། དེ་ནས་ཁོང་ཚོ་ཁོ་རང་ཚོ་ཡང་ཅིག་དང་བླངས་དེ་འདྲས་ཡིན་དུས་རོགས་པ་བྱས་འདི་ཞུ་ཞོར་ཁོང་ཚོ་དགའ་བོ་ཞུ་བཞིན་འདུག་བྱས་ཙང་དེ་འདྲས་ཡིན་དུས་སྐབས་དེ་དུས་དཔེར་ན་ད་གྲོངས་ཚར་བའི་ཨེན་ཨེར་ཨོ་ཟེར་མཁན་ཅིག་ཡོད་རེད། ཁོ་རང་ཚོ་དེ་བས་ཁྱོན་ནས་དུས་ཚོད་ཆ་ཚང་ང་ཚོའི་སྒང་སྐྱེལ་བ་རེད། སྐྱེལ་བྱས་ནས་ང་ལ་སྐབས་རེ་འབྲེལ་བ་བྱེད་ཐུབ་པ་མ་རེད། ཁ་པར་དེ་བཏང་དུས་ང་ཚོ་དུས་ཕོན་དེ་ཚོ་ཁྱོན་ནས་ཡོད་མ་རེད། སེལ་ཕོན་ད་ག་བ་ག་ཕོན་ནང་ཕོན་བཙུགས་ཡ་གོ་ཅིག་དཀྱུས་མ་དེ་འདྲས་མ་རེད། དེ་མེ་སེ་ཇི་བཞག་ས་དེ་འདྲས་ཡོད་མ་རེད། སྐབས་དེ་དུས་ཡོད་རེད་དེ་དུས་ད་ང་ཚོ་མེ་སེ་ཇི་བཞག་ཡོད་རེད་དེ་ཕོན་ཉུང་ཤས་ཙམ་ཞིག་ཡོད་མ་རེད། ཁོང་ཚོས་ང་ལ་ཡ་སྡུག་པོ་བཏང་བྱས་འོ་ཙི་ཁྱེད་རང་ཚོགས་གཙོ་རེད། ཁྱེད་རང་དཔེ་ཨན་སར་མ་ཤིན་བྱས་ཕོན་གོ་རེད་ཡས་གོ་རེད་མང་པོ་བཤད་དེ་ང་འདི་ཉོ་ག་རེད་གོང་ཙམ་ཞུ་བྱས་དེ་དུས་རེད་བ། མ་ཉོས་ཅིག་མེད་ན་ནི་མེད་པའི་དེ་དཀའ་ངལ་ཅིག་གི་སྤྱི་པའི་ལས་དོན་བྱས་ལ་དཀའ་ངལ་ཞུ་ཅིག་གི་ཨིན་ཇི་ཚོས་ང་ལ་འབྲེལ་བ་བྱས་ཡོང་གི་ཁོ་ཚོས་ང་ལ་འབྲེལ་བ་བྱས་མ་ཐུབ་ན་དེ་ང་སྤྱི་མཐུན་ཚོགས་པའི་འཐུས་མི་མི་མང་ཚོ་མཉམ་དུ་འབྲེལ་བ་བྱེད་ཐུབ་ཡོད་མ་རེད། ད་ཁོ་ཚོའི་སྐད་སུན་པོ་ཞུས་སོང་། ང་ཚོ་ཕོན་འདི་འདྲའི་ཉོ་བ་བྱུང་སོ་སོ་སྒེར་གྱི་དངུལ་སྤྲད་རྗེས་སྐབས་དེ་གོང་ཆེན་པོ་རེད་ཤག་ད་ད་ག་ནང་བཞིན་ཁོ་ཚོ་གི་ཅིག་ཚོགས་འདུ་ཅིག་ཡས་ཤོག་མེད་ཤོག་ཅིག་ཟིག་འདུག་དེ་སྐབས་སྐབས་ཁོ་ཚོ་ར་ཅིག་ལས་ཀ་ཡོང་སྐབས་ཁོ་ནི་ང་ར་བ་ཟུན་འགྲོ་དགོས་གི། ད་དགུན་ཁ་གནམ་གཤིས་གྲང་མོ་དེ་འདྲ་རེད་ཤག་དེ་རྣམ་པ་ཚོ་ངས་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད་རེད་བ། སྐབས་དེ་དུས་ཀྱི་མིང་དེ་དུས་ཚོད་ཚོགས་གཙོའི་མིང་དེ་ག་ནས་རྒྱུག་ཁའི་སྐོར་དེ་ག་ལས་དེ་འདྲ་རྒྱུག་དགོས་གི་དེ་དུས། ད་དེ་འདྲ་བོ་དཀའ་ངལ་མང་པོ་ཡོད་བྱུང་བ་རེད། ད་ད་ནང་བཞིན་དེ་པ་ར་ཅི་ལ་ཡ་ང་ཚོ་ཨིན་ཇི་རོགས་པ་བྱེད་མཁན་ཁག་མང་པོ་ཅིག་ཡོད་རེད། དེ་ཚོ་གི་ཡིག་ཆ་དེ་འདྲ་མང་པོ་ཡར་མར་བྱས་བྱས་ཐུབ་བསྟན་ཟླ་གྲོགས་རྩ་བའི་འགན་འཁྱེར་དགོས་རེད། Tibetan American Foundation གི་ཡིག་ཆ་ཚང་མ་ཐུབ་བསྟན་ཟླ་གྲོགས་ཚོ་ལ་ཡོད་རེད་དུས། ད་ཡར་མར་ཅིག་པ་ར་ཅིག་བལྟས་ཀ་རོ་ཀ་རོ་བྱུང་བྱས་ད་ག་ལ་ཡིག་ཆ་ཡོད་པ་དང་ཨ་ནི་བ་ཨིན་ཇི་ཚོས་ང་ཚོ་བོད་པ་ལ་ཡ་ཅིག་སྤྲད་བཞག་པ་ཡོད་ཅིག་ལྕགས་ཐག་དང་སོ་ཕྲུག་སོ་སྨན་དང་དེ་འདྲ་མང་པོ་ཨ་ཅོ་དེ་འདྲས། ཐུབ་བསྟན་ཟླ་གྲོགས་ཡིན་བྱས་ཁོ་དོན་དག་མེད་པ་ཁོ་རང་ཅིག་ཀ་རོ་ཀ་རོ་བཤད་དུས་དེ་ནས་མ་སྐྱོ་བྱས། ད་ཅ་ལག་ཚང་ང་སྐྱེས་ཚོགས་གཙོ་ང་ཡིན་དུས། ད་ང་རང་བསྡད་ས་ཆུང་ཆུང་ཅིག་ཡོད་མ་རེད། ཨེ་པར་མེན་ཊི་ཅ་གསུམ་ཞུ་ཞུ་ལས་ཀ་འགྲོ་དགོས་པར་ཅ་ལག་ཅིག་ཉར་དགོས་འདུག་ད་ཉར་ང་མི་མང་ག་པར་སྤྲད་ག་འགྲོ་བར་ཁག་པོ་ཞུ་ཞུ་སོ་སོ་མོ་ཊ་ནི་ཡོད་མ་རེད། ཕོན་ནི་ཏག་ཏག་འགྲོ་ཐུབ་མི་འདུག་ཉི་མ་ཞིག་ག་དུས་FUS་འཛོམས་ས་འབྱོར་བའི་དེ་དུས་བོད་པ་འཛོམས་ས་ཞིག་ཨོ་དེ་ཁྱེད་ཀྱི་འཛོམས་པའི་ཞོར་ཅིག་ལས་མི་མང་འདི་ཅ་ལག་རེད་ཚང་མ་ལོ་མི་མང་སྤྲད་བཞག་སུ་ཁྱེད་གང་ལ་ཁྱེད་བཅུག་པའི་ཚང་མ་གཙང་མ་བཟོས་ཡོད། ཅེས་དེ་དུས་དེ་སྐབས་དེ་དུས་ག་ད་དཀའ་ངལ་ཆེན་པོ་བྱུང་ཡོད་རེད། ལས་ཀ་བྱེད་མཁན་ལ་དངོས་གནས་དཀའ་ངལ་བྱུང་ཡོད་རེད་ལ། སྒེར་སོ་སོ་ལ་དཀའ་ངལ་མང་པོ་བྱུང་ཡོད་རེད། ད་ཁག་པོ་ཞིག་ལ་སོ་མ་ཞིག་དཀའ་ངལ་མང་པོ་བྱུང་ཡོད་རེད། ཅེས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ཅིག་སྤྱི་པའི་ལས་ཀ་ཅིག་ལ་ཅིག་མཐུན་འགྱུར་གནང་དགོས་དེ་གལ་ཆེན་པོ་རེད་ཤག་མང་ཚོགས་ནས་ཅིག་ཏོག་ཙམ་རོགས་པ་མེད་པ་ཡིན་ན་ལས་ཀ་བྱེད་མཁན་ལ་ཡང་ཏན་ཏན་དཀའ་ངལ་འཕྲད་ཀྱི་འདུག་ལས་ཀ་བྱེད་མཁན་ཚོ་ལ་ཡང་རྒྱབ་སྐྱོར་བྱས་བྱས་ཁོ་ཚོ་པའི་ལས་ཀ་ཏག་ཏག་བྱུང་པ་ན་ང་ཚོ་ སྤྱི་ཚོགས་དེ་གང་ལྟར་ཅིག་ལྷག་ཏུ་ཡག་པོ་ཆགས་ཡ་ཅིག་གང་ལྟར་རེ་བ་ཅིག་བྱས་བསྡད་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་རང་ངས་འདུག་ཞུ་གི་ཡོད་རེད་བ། སྐབས་དེ་དུས་དཀའ་ངལ་སོ་སྒེར་སོ་སོ་བྱས་ན་དཀའ་ངལ་དེ་འདྲ་བྱུང་རེད་བ། སྤྱི་པའི་དོན་དག་ལ་ཡ་ད་ཡང་བྱས་པ་ཡིན་ཆ་ཆ་དེ་ཡུལ་དྲང་ཡ་དང་ཞུ་ག་བྱེད་ཆ་ཞུ་བཏང་མིན་དེ་འདྲ་ཁྱད་མེད། རྣམ་པ་ཚོས་མཁྱེན་རྟོགས་རང་ཆེད་དུ་ངས་འདི་ཞུ་གི་ཡོད། ད་ལྟ་གཙོ་བོ་དེ་བྱས་ངས་སྙིང་དོན་དུ་ག་རེ་ཞུ་དགོས་ཟེར་ན། ང་རང་ཚོ་ད་ཚང་མ་ལོ་ད་རྒན་ཡོལ་ཕེབས་མཁན་དང་ཕེབས་ལ་ཉེ་བ་ཤ་སྟག་རེད་ཤག་དེ་འདྲ་ཡིན་དུས། ད་ལྟ་སུ་རྒྱུན་ལས་ཕྱག་ལས་གནང་མཁན་སུ་ཡོང་གི་ཡོད་པ་ཡིན་ན་ཚང་མ་ལོ་ལ་ཡ། ང་རང་ཚོ་གི་ཕྱར་གྲུ་མཉམ་འདེགས་གནང་དགོས་དེ་ཏན་ཏན་གལ་ཆེན་པོ་རེད་ཤག་ད་སོ་སོ་གི་བརྒྱུད་ནས་སོ་སོ་གི་སྤུ་གུ་ཡིན་ནའི་རེད། སོ་སོ་གི་ཅིག་སྤུན་ཀྱག་སུ་ཡོད་པ་ཡིན་ན་གཅིག་གི་ཕར་བརྒྱུད་སྐུར་བྱས་བྱས་སྤྱི་པ་དེ་གལ་ཆེན་པོ་ཡིན་པ་ཅིག་ཏན་ཏན་ཚང་མ་ལོ་ཨམ་ཅོག་བླུགས་པ་དེ་གལ་ཆེན་པོ་རེད་ཤག་བསམ་གི། ངས་ང་ཚོ་སྤྱི་པ་དེ་ལྷག་ཏག་ཏག་ཅིག་མེད་པ་ཡིན་ན། གྱོང་དེ་ང་རང་ཚང་མ་ལོ་རག་ཡ་ཞིག་དང་པོ། བོད་གཞུང་གི་ཕ་གིའི་བཙན་བྱོལ་གཞུང་གི་བཀའ་དང་སྐྱབས་མགོན་དགོངས་པ་ཕར་བཞག་དང་པོ་ས་གནས་རང་ལ་ཡ། ད་དཀའ་ངལ་ཆེན་པོ་ཞིག་བྱས་ཏེ། རྒྱ་ཆེ་ས་དང་བསམ་བཏང་མིན་ཁོ་དཀའ་ངལ་ཆེན་པོ་ཞིག་ཡིན་པ་རེད་པ། དེ་དུས་ཚང་མ་ལོ་ཏོག་ཙམ་དགོངས་པ་བཞེས་བྱས་ང་རང་ཚང་མ་ལོ་དེ་ད་ཉམས་མྱོང་ཡོད་མཁན་དང་རྒྱུས་མངའ་ཡོད་མཁན་དང་། ད་ལྟ་ཕྱག་ལས་གནང་བཞིན་པ་དང་འདི་འདྲ་ཤ་སྟག་ཡིན་དུས་དཀའ་ངལ་མང་པོ་ཞིག་གདོང་ལེན་བྱས་བྱས་ང་ཚོ་ཕེབས་མཁན་ཤ་སྟག་ཡིན་དུས། དེའི་དཀའ་ངལ་གདོང་ལེན་དེ་མཁྱེན་པའི་ཐོག་ནས་འབྱུང་འགྱུར་ཕ་གིའི་སོ་སོའི་གི་གང་ལྟར་ད་ལྟ་བུ་ཕྲུག་གང་ལྟར་སུ་ཡིན་པ་ན་ཚང་མ་ལོ་ཏོག་ཙམ་གོ་སྐོན་སློབ་གསོ་རུ་སྐྱོན་བྱེད་རུ་བ། དེ་ཅིག་སྤྱི་ཚོགས་ཏོག་ཙམ་ཅིག་ཡར་རྒྱས་ཅིག་གང་ལྟར་གང་བཏང་ཐུབ་ཐུབ་ཅིག་ཚང་མར་དགོངས་པ་འདི་བཞེས་པ་ན་རང་ཚང་མ་སྤྱི་ལ་ཕན་གི་རེད་བསམ་པའི་ངའི་རེ་བ་འདི་ཞུ་གི། ཐུགས་རྗེ་གནང་། ད་དེ་འདྲ་འདྲ་བོ་ཉམས་མྱོང་དང་ཡང་རྒན་ཡོལ་ཕྱིན་པའི་ཉམས་མྱོང་ཡང་འཕྲོད་བསྟེན་ཐོག་ལ་ཉམས་མྱོང་དང་ཡང་བཀའ་འདྲི་གནང་ཡ་ཡོད་ན། ང་ཚོ་སྐར་མ་10་15་ནས་མཚམས་བཞག་ད་ང་ལ་དམིགས་བསལ་གྱི་ག་རེ་དང་སྔོན་མའི་ལོ་རྒྱུས་དང་དེ་འདྲ་འདྲ་བོ་དམིགས་བསལ་གྱི་ཞུ་ཡས་མཁན་མེད། ད་ཡིན་ནའི་དེ་སྔོན་དུ་ང་རང་ཚོགས་གཙོ་ཚོས་གསུངས་པ་ནང་བཞིན་བྱས་ནས་ང་ཚོ་འདི་ད་ཚང་མ་རྒན་ཡོལ་ཕྱིན་པ་དང་རྒན་ཡོལ་འགྲོ་ཡ་ལ་ཉེ་བ་དེ་ཡོད་དུས་ཙ་ནས་སྔོན་ལ་གསུངས་པ་ནང་བཞིན་གྱི་ད་ཚོགས་གཙོ་ཚོགས་གཞོན་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་ཚོ་ལ་ངས་རེ་སྐུལ་ག་རེ་ཞུ་གི་ཡོད་ཟེར་ན། འདི་ལ་ང་ཚོ་དུས་དུས་ལ་ནི་ག་ཚོད་སྨན་རྩིས་ཁང་གི་སྨན་པ་ཕེབས་ཐུབ་པ་དང་། དེ་ནང་བཞིན་ད་རང་སོ་སོ་རྒན་ཡོལ་ལ་ཕྱིན་དུས་ཙ་ནས་ད་ཡང་ཁོ་པའི་ལམ་ཁ་གསར་བ་ཅིག་འགྲོ་དུས་ཙ་སྣ་བུག་གསར་བ་ཅིག་འགྲོ་དུས་ཙ་ནས་དཀའ་ངལ་ཞེ་པོ་འདུག་ད་ག་ས་ག་བ་ཅིག་སྐོར་ཅིག་དེ་ཚོ་ལ་ཅིག་བྱས་ཨ་ནི་དེའི་ཐོག་ལ་ཨ་ནི་ང་ཚོ་མ་སོང་ན། ཁོ་ཡོད་པ་དེ་དེ་ན་དམིགས་བསལ་གྱི་རྒན་ཡོལ་ཕྱིན་པ་དེའི་སྐབས་དེ་ལ་ནི་དེ་སྔོན་གྱི་མི་ཉམས་མྱོང་ཡོད་པ་དེ་ཚོ་ཚུར་ལ་ནི་སློབ་གསོ་རྒྱག་མཁན་དེ་ཚོ་སླེབས་ན་ཡག་པོ་ཞེ་པོ་ཡོང་ས་རེད་བསམ་འདུག་ཨ་ནི་ང་ཚོ་དེའི་ཐོག་མར་འདི་སླེབས་དུས་ཙ་ནས་ད་མི་ཚང་མ་དཀའ་ལས་ཞེ་པོ་བརྒྱབ་ཚར་རེད། དངོས་གནས་དཀའ་ལས་བརྒྱབ་ཚར་རེད། ང་འདྲ་བོ་དང་པོ་འདི་སླེབས་དུས་ཙམ་ལོ་41ཡིན། ལོ་30ཙམ་རེད། དཀའ་ལས་བརྒྱབ་རེད། དེ་རེད་དཀའ་ལས་བརྒྱབ། ཨ་ནི་ཚང་མ་ད་ག་རེ་ཡིན་ན་མེད་ཟེར་ན། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱིས་ཚང་མ་ཧྲ་ཐག་ཐག་ཡག་ཐག་ཆོད། དངོས་གནས་གསུམ་མི་ཚང་མ་སྐྱིད་རུམ་ཐུབ་པའི་ཆ་ནས་བསྡད་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་རེད། དེ་ང་ཚོ་ཚང་མ་བསམ་ཞིབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དེའི་ཐོག་ལ་ངས་གོང་དུ་རེ་སྐུལ་ཞུས་པ་ནང་བཞིན་གྱི་ད་དེང་སང་ག་རེ་ཡོད་ཟེར་ན་མེད་ཟེར་ན་ང་རང་ཚོ་མི་རྒན་ད་ཕྲུ་གུ་ལོ་གཞོན་པ་དེ་ཚོ་ནི་ངས་མི་ཤེས་ག་འདྲས་ཡིན་མ། ང་རང་ལ་ཕྲུ་གུ་དཔེར་ན་ལྔ་ཡོད་རེད། ད་དེ་ཚོ་ཁོ་ཚོའི་གནས་སྟངས་དེ་ཚོ་ངས་ཧ་གོ་རོགས། ངས་གོ་སྐོན་སློབ་གསོ་གང་ཡོང་ཡོང་དེ་ངས་རྒྱག་གི་རེད་དེ། ཡིན་ན་ཡང་གཞན་པ་དེ་ཚོ་ག་རེ་ཡིན་ན་དེ་ན་དམིགས་བསལ་གྱི་ད་ང་ཚོ་ཚང་མ་བྲེལ་བ་ཆེན་པོ་ཡོད་དུས་ཙ་ནས་དེའི་བར་དུ་ལ་གལ་སྲིད་དུས་ཚོད་བྱུང་ན་Financial Advisor དེ་འདྲས་ཀྱི་དུས་དུས་ཨ་ནི་ལོ་གཞོན་པ་དེ་ཚོ་ལ་ཨ་ནི་བསྐོ་བྱས་ན་ཨ་ནི་ཞེ་པོ་ཅིག་ཕན་ཐོགས་ཀྱི་རེད་བསམ་པ་ངའི་བསམ་ཚུལ་དེ་འདྲ་ཡིན། ད་ང་རང་གི་ཉམས་མྱོང་ལ་གཞིགས་ནས་ཞུ་གི་རེད་མ་གཏོགས་ངས་གཞན་པ་ག་གེ་རྒྱུས་ཡོད་མ་རེད། ཐུགས་རྗེ་གནང་། དེ་ནས་ཚེ་པོ་ཚོ་ལ་གསུངས་བདེན་པར་ད་ང་ཚོ་བོད་པའི་རིགས་དུ་དཀའ་ལས་ཞེ་པོ་རྒྱག་གི་འདུག་བ། དངུལ་འདི་བསགས། དངུལ་བསགས་པ་དེ་ཕན་གྱི་ཡོད་མ་རེད། དངུལ་འདི་ཕར་ཚོང་ནང་བླུག་དགོས་ཀྱི་ཡོད་རེད། ཨིན་ཝེ་སི་བྱེད་དགོས་ཀྱི་ཡོད་རེད། ཨིན་ཝེ་སི་མ་བྱས་ན་རེད་བ་དངུལ་གྱི་རྩ་དེ་མར་ཆག་འགྲོ་གི་ཡོད་རེད། ཨ་ནི་དངུལ་སོ་སོ་འབུམ་1ཡོད་བསམ་ནས་ལོ་གཉིས་གསུམ་གཞུག་གུ་འདི་སྟོང་ཕྲག་80་70མ་གཏོགས་ལྷག་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཕར་ཨིན་ཝེ་སི་བྱེད་དགོས་ཀྱི་ཡོད་རེད། ཕར་བླུག་དགོས་ཀྱི་ཡོད་རེད། འདི་དངོས་གནས་ཁོ་རང་སློབ་གསོ་རྒྱག་དགོས་ཡ། ད་བོད་པ་ཏོག་ཙམ་འདིའི་ཐོག་ལ་ཏོག་ཙམ་ད་ལྟ་ཉམས་མྱོང་ཡོད་མ་རེད་བ། ད་ཕྱོགས་གཅིག་ནས་སྔོན་མ་དངུལ་ཞེ་དྲག་ཡོད་མ་རེད་བ། ད་ཨ་ནི་དེ་ཡིག་རེད། དེ་ཡིན་གཅིག་མིན་གཅིག་འདི་གལ་ཆེན་པོ་རེད། དེ་འདུག་ཡང་ ལྟ་ཡང་རྒན་ཡོལ་ཐོག་ལ་ཡང་འཕྲོད་བསྟེན་ཐོག་ལ་དེ་ནས་མ་འོངས་པ་ག་རེ་ག་རེ་གནང་རྒྱུ་ཡོད་པ་འདི་འདིའི་ལས་འཆར་ཐོག་ནས་བཀའ་མོལ་གནང་མཁན་ཡོད་ན་སྐར་མ་5་ཙམ། ལགས་འོང་བསམ་གཏན་ལགས། ཨ་ནི་བསམ་གཏན་ལགས་བཀའ་དྲིན་ཆེ། ཨ་མ་ལགས་དེ་གདན་འདྲེན་ཞུས་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་ད་ལྟ་རྒན་ཡོལ་ཉེ་བོ་རེད་ཤག་སུ་ཤག་ཨ་ནི་ངས་འདི་ཞུ་བ་སོང་། ད་རེས་ང་རང་སྤྱིར་བཏང་ཁ་སང་ཡོང་ཡས་ཀྱི་དམིགས་ཡུལ་ཡོད། ད་རེས་དེ་བཅར་ཡས་བྱུང་དེ་དགའ་པོ་བྱུང་སོང་། ཨ་ནི་ངས་ང་རང་དེ་ད་ལྟ་དེ་བསྡད་པའི་ཆ་ནས་སྤྱིར་བཏང་ག་སོགས་རེད། ཕ་མ་ཚོ་གི་ད་ལྟ་མང་པོ་གསུང་ཡས་ཡོད་རེད་བ། ད་དེ་སློབ་སྦྱོང་རག་ཡས་ཆེད་དུ་ཨ་ནི་ཕྲུ་གུ་གཅིག་གཅིག་མཉམ་དུ་ཁྲིད་ཕེབས་ན་ཨ་ནི་ང་རང་ཚོ་སློབ་སྦྱོང་རང་བཞིན་གྱིས་རག་གི་རེད་བསམ་གྱི་འདུག་ཕལ་ཆེར་བྱས་ན་ང་ཚོ་གཞན་དག་སྐད་ཆ་དེ་བཤད་ཡས་ཕར་བཀྲམ་ཡས་དེ་དཀའ་ལས་ཁག་པོ་འདུག་ཨ། དེ་ཡིན་དུས་ཙམ་པ་མི་གཅིག་ང་འདྲ་བོ་གཅིག་གཅིག་ཕལ་ཆེར་བྱས་ན་གཉིས་ཆ་ཕེབས་ཐུབ་ཡས་དཀའ་ལས་ཁག་པོ་རེད། ད་གཅིག་ཕེབས་ཐུབ་སོང་ནས་མི་སོ་སོ་ཕ་མ་གིས་དེ་འདྲ་གོ་རེད། དེ་ལ་ཡིན་ནའི་གཞན་དག་ཚོ་གིས་ཕལ་ཆེར་བྱས་ན་མང་པོ་གསུང་ཡས་འདུག་དེ་གས་ཡང་ཅིག་གོ་དུས་ཙམ་པ་ཨ་ལས་དེ་འདྲ་རེད་ཤག་ནི་སློབ་སྦྱོང་རང་བཞིན་གྱི་ཨ་ནི་སྐད་ཆ་གཅིག་གཅིག་སླེབས་འགྲོ་གི་རེད་བ། གཞན་དག་དེ་ད་ཅིག་ཨེ་ཇུ་ཀེ་ཤན་བྱེད་ཡས་དང་ཅིག་སློབ་སྦྱོང་སྤྲད་ཡས་དང་སློབ་གསོ་སྤྲད་ཡས་དེ་ཕར་མང་པོ་ཅིག་འགྲོ་དུས་དུས་ཚོད་མེད་པ་ཅིག་དཀའ་ལས་ཁག་པོ་འདུག་ཨ་ནི་དེ་འདྲས་ཅིག་ལ་ཏིས་ཁྱུག་ཕེབས་པ་རེད་ཟེར་ན་མི་གཞན་དག་ཅིག་སྐད་བཤད་དུས་ཙམ་པ་ཡང་གོ་འགྲོ། མཇུག་མ་ད་དེ་འདྲས་ཅིག་གནང་ཐུབ་པ་དང་ཨ་ནི་ཚང་མས་ཚང་མས་མ་བྱུང་རོགས་རེད་ཟེར་ནས་ད་ཚར་གཅིག་དེ་འདྲས་བྱེད་དུས་ཙམ་པ་ཨ་ནི་ཡང་ཕྲུ་གུ་ག་སོགས་རེད་ད་གཞོན་པ་ཁ་ཤས་ཤིག་སླེབས་ད་མཇུག་མ་ང་ཚོ་རྒན་གོག་ནང་སླེབས་ཀྱི་རེད་བ། དེ་དུས་ཙམ་པ་ཡང་སྐད་ཆ་དེ་གས་ཨེ་འདྲས་སྔོན་མ་ལབ་ཀྱི་འདུག་ད་ཟེར་སྐད་ཆ་བཤད་བྱེད་ཡས་ཡོད་རེད། ད་དེ་ཡང་རི་ཀོར་ཌིང་དེ་གས་ཉན་ཡས་ད་དེ་གས་དུས་ཚོད་ཡོད་མ་རེད། ད་ཡིན་ནའི་ལས་སེམས་ལ་བསྡད་དུས་ཙམ་པ་ཁོ་མར་བཤད་ཡས་ད་དེ་འདྲས་ཡོད་རེད་བ། དེ་ཡིན་དུས་ང་བསམ་ཚུལ་འདྲ་པོ་ཅིག་ཡིན་དེ་ཞུ་དགོས་བསམ་སོང་། རེད། ད་དེ་བསམ་གཏན་ལགས་གསུངས་པ་དངོས་གནས་བདེན་པ་རེད། ང་ཚོ་མང་ཆེ་ཉམས་མྱོང་ཡོད་པ། ང་ཚོ་ཕྲུ་གུ་ལབ་ཀྱི་རེད་བ། སྔོན་མ་ང་ཚོ་སྐབས་ལ་ཅིག་ཅིག་གོ་ནས་ཉན་གྱི་ཡོད་རེད། ད་དེ་མི་འདུག་ང་ཚོ་ཕྲུ་གུ་ད་ཡིན་གཞན་པ་ཅིག་ལབ་ན་དེ་དུ་འཛོམས་ཀྱི་རེད་བ། ད་བསྟན་པ་ལགས་འདྲ་བོ་ཅིག་གསུངས་ན་ད་ངའི་ཕྲུ་གུ་ཉན་གྱི་རེད་བ། འོ་དེ་ཡིན་ས་རེད་བསམ། དེ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་སོ་སོ་ཕྲུ་གུ་ང་ཚོ་སྐད་ཆ་ཉན་གྱི་མ་རེད། ད་ཁོ་ཚོ་ཨམ་ཅོག་ལམ་སང་བཏབ་བསྡད་ཡོད། ད་སྔོན་མ་ང་ཚོ་ད་དེ་སྐད་ཆ་ལོགས་ཀ་རེད་ཟེར་བཤད་མ་ཡོང་ཟེར་གྱི་རེད། དེ་དུས་ཚོད་ལོགས་ཀ་རེད། ད་དེ་བཤད་མ་ཡོང་ཟེར་གྱི་རེད། ད་ཡིན་ནའི་འདི་འདྲས་ཅིག་གོ་སོང་ན་ད་ཅིག་ཡིན་ས་རེད་བསམ་ཡང་ཁོ་ཚོས་ཉན་ཡང་དངོས་གནས་ཕན་ཐོགས་ཡོད་ད། དེ་དངོས་གནས་བདེན་པ་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ཨ་ནི་ང་དམིགས་བསལ་གཞན་པ་སྐད་ཞུ་ཡས་སྐད་མི་འདུག་ད་མང་ཆེ་གསུངས་ཚར་སོང་། ཨ་ནི་ང་དྲན་གསོ་འདྲ་བོ་ཅིག་ཞུ་ཡས་ཡིན་ཚང་མ་ལ། ང་རང་ནམ་རྒྱུན་ནས་ག་རེ་ལ་དགའ་བོ་ཡོད་ཟེར་ན། ད་ལྟ་ཆོས་དམིགས་བསལ་དཔེ་ཆ་ཞིག་ལྟ་ད་ཅིག་ཉམས་ལེན་བྱས་ཏེ་ཞེ་དྲག་ཞེ་དྲག་ད་ལྟ་དེ་ཉོབ་ནས་ཟེར་ན་རེད་བཏང་ཐུབ་མ་སོང་བ། ཡིན་ན་ང་ཚོའི་གི་སྟོན་པ་བཅོམ་ལྡན་འདས་ཀྱི་རྒྱ་གར་གྱི་ལུགས་འདི་ཡོད་བ། ད་ལྟ་བུདྡྷ་ཨེ་པི་སོཌ་མང་མང་ཅིག་གཟིགས་ཡོད་ཀྱི་རེད། རྒྱ་གར་ད་2011་12་ནས་རྒྱ་གར་ལ་བཞུགས་བསྟན་ཚར་བ། དེ་རྗེས་ད་བུདྡྷ་ཨེ་པི་སོཌ་ལ་འདི་ད་ངས་ཀྱི་ཕའི་དྲན་གསོ་རང་ཡིན་མང་ཆེ་ད་གཟིགས་ཚར་ཡོད་ཀྱི་རེད། ང་རང་སྒེར་གྱི་ཡིན་ན་ཕའི་ཨེ་པི་སོཌ་ཕལ་ཆེར་52་ནས་ཅིག་ཡོད་རེད་བ། ཚར་བདུན་ལྟ་ཚར་ཡིན་རེད། ང་ཚོ་བོད་པ་མང་པོ་ཅིག་ཡང་རྒྱ་གར་གྱི་ཀ་རའིམ་པེ་ཊོལ་ཡིན་ན་རེད། གཞན་པ་ཡིན་ན་ནི་རྒྱ་གར་གྱི་ཨེ་པི་སོཌ་ད་མང་པོ་ལྟ་ཡ་དགའ་བོ་འདུག་བ། ད་ངེད་ཀྱི་དྲན་གསོ་རང་ཡིན། ཡང་བསྐྱར་མང་པོ་ཅིག་གཟིགས་མེད་ན་དུས་ཚོད་སྟོང་པ་ཡོད་ན། ཁ་སང་སྔོན་མ་ཡིན་ན་ནེཊ་ཕི་ལིག་སི་ལ་དཔེ་ཡག་པོ་སླེབས་ཀྱི་རེད་དེ། དང་པོ་འགོ་བཙུགས་སྐབས་ལ་ལྟ་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད། ད་དེ་བུདྡྷ་ཨེ་པི་སོཌ། དེ་ནས་ནེཊ་ཕི་ལིག་སི་ལ་སླེབས་སོང་བ། ལོ་བཞི་ལྔ་ཞིག་བསྡད་སོང་། དེ་ནས་ཁོ་ཚོས་གཙང་མ་བཟོས་སོང་། ད་ལྟ་ཡིན་ན་དེང་སང་ཡུ་ཊུབ་ཚང་མས་གཟིགས་ཡོད་རེད་བ། ཡུ་ཊུབ་ལ་བུདྡྷ་ཨེ་པི་སོཌ་ལབ་ནས་ཅིག་བལྟས་ད། ཚར་དང་པོ་ལྟ་ན་གཉིས་པ་དེ་ཚོ་རང་བཞིན་མེད་དག་དག་དག་སུ་བྱུང་འདུག་པར་དེ་ཚོ་དཔེ་ཡག་པོ་འདུག་ད་འདི་ཡང་དུས་ཚོད་སྟོང་པ་ཡོད་ན་དངོས་གནས་སྟོན་པ་བཅོམ་ལྡན་འདས་ཀྱི་ལོ་རྒྱུས་ད་མང་ཆེ་ཧིན་དི་ནི་མང་ཆེ་གི་མགོ་ཚོས་ཀྱི་རེད་བ། ལྷག་པར་དུ་ཧིན་དིའི་མགོ་མ་ཚོས་ཀྱི་ཡང་དབུས་སྐད་ཨམ་སྐད། ཕལ་ཆེར་ཁམས་ཨམ་ཡོད་མེད་ཧ་གོ་མ་སོང་། དེ་འདྲས་ཡང་བོད་སྐད་ནང་ཡུ་ཊུབ་ལ་བཙལ་ན་འདི་ཡང་བོད་སྐད་ནང་ལ་གསལ་ཐོག་དེ་འདྲ་འདུག་བ། ད་ང་ད་ག་རེ་ཅིག་བོད་སྐད་དེ་ཡག་པོ་ཞིག་མེད་དུས་ང་ཚོ་ཧིན་རྒྱ་གར་སློབ་གྲྭ་འགྲོ་ས་དེ་རྒྱ་གར་དེ་སྐད་དེ་ཡག་ག་འགྲོ་ཆགས་འདུག་བ་ལ། བྱས་ཙང་ངས་དུས་ཚོད་སྟོང་པ་ཡོད་ན་དངོས་གནས་བུདྡྷ་ཨེ་པི་སོཌ་འདི་གཟིགས་རོགས་བྱས་ཞུ་ཡས་ཡིན། མགོ་ནས་རྐུབ་བར་དེ་གཟིགས་དང་ཨ་ནི་རྗེས་ལ་ག་རེ་པ་ཨེ་ཌིག་ཤན་ཆགས་འདུག་བ། ཡང་བསྐྱར་ཡང་བསྐྱར་ལྟ་སྙིང་འདོད་ནི། ཨ་ནི་ནམ་དུས་ནམ་ཙམ་ང་ཚོ་དེ་འདྲ་གསུང་གི་འདུག་བ། བླ་མ་གི་ཡོན་ཏན་འདི་མགོ་ཚོས་ན་ཨ་ནི་ཆོས་འདི་ལ་ད་བྲོ་བ་འདྲ་བོ་རྙེད་ཀྱི་རེད། བླ་མ་གིས་ག་རེ་གསུང་གི་ཡོད་མེད། ང་རང་སྒེར་གྱི་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་ལོ་རྒྱུས་འདི་མགོ་ནས་རྐུབ་བར་དུ་བུདྡྷ་ཨེ་པི་སོཌ་ལ་གཅིག་ལྟ་ཚར་བདུན་ལྟ་ནས། ག་ཚོད་བར་ད་ཡིད་ཆེས་ཞེ་པོ་སླེབས་ནས་ནི་ཁོང་གི་ཆོས་འདི་ད་གནང་རྒྱུ་ཡོད་རེད་བ། དེ་ཆོས་རེད། སྟོན་པ་བཅོམ་ལྡན་གནང་རེད། རྩ་ཆེན་པོ་རེད་མ་ཡིན་པ། སོ་སོའི་སེམས་གཏིང་ལ་དེ་ག་རེ་ད་ གཅིག་སླེབས་འདུག་ལ། ད་ལྗིད་ཚད་འདི་སླེབས་འདུག་ཨ། ཨོ་དེ་ངས་ད་ག་ཞིག་ཚང་མ་ལ་དྲན་གསོ་བྱས་ནས་དུས་ཚོད་སྟོང་པ་ཡོད་ན། Buddha History ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་མི་ཚེ་རིང་སྐལ་བཟང་ལགས་ལ་དད་པའི་ཡིད་ཆེས་སྐྱེས་གསུངས་འདུག་ད། དེ་བདེན་པ་ལ་དངོས་གནས་ང་ཚོ་མི་ནང་པ་ཡིན་ཟེར་གྱི་ཡོད་རེད་དེ། ཕྱོགས་གཅིག་ནས་བལྟས་ན་བྲོ་བ་དངོས་གནས་དེ་ཁོ་ཚོ་ཁྱེར་འགྲོ་གི་འདུག་བ། ད་ལྟ་mindfulness་ལབ་ཡ་དང་ཧང་སང་ཡ་དེ་འདྲ་ཡོད་ཚང་མ་ནང་པའི་ཆོས་ནས་རེད་བ། ང་ཚོ་ད་ག་རེ་ཞུ་བ་ད། ཏོག་ཙམ་ང་ཚོ་གླེང་སྟངས་འདི་གཅིག་བྱེད་དགོས་དགོས་ས་རེད། ཏོག་ཙམ་མ་འདྲ་ཅིག་གཞན་པ་གསུང་མཁན་ཡོད་ན། ཚང་མ་ལ་སྐུ་ཁམས་བཟང་། ད་དེ་གི་ད་གཙོ་བོ་དེ་རིང་ང་ཚོ་དེ་འདུ་འཛོམས་བྱེད་ཡས་དེ་གའི་ཅིག་སྤྱི་ཚོགས་དང་འབྲེལ་བའི་གི་ཅིག་ད་ང་ཚོ་འདུ་འཛོམས་ཆེན་པོ་ཅིག་བྱས་བཞག་ཡོད་རེད་བ། ད་འདི་གའི་ཅིག་ང་ཚོའི་འདུག་ལྟ་དུས་ཙམ་པར་དེ་འདྲ་ས་སྟེང་གོང་དུ་གསུངས་པ་ནང་བཞིན་རེད། ང་ཚོའི་བོད་པའི་གི་ཅིག་ག་རེ་ཡིན་ནའི་རེད། ཅིག་སོ་སོའི་གི་རྣམ་དཔྱོད་མེད་པ་མ་རེད་འདུག་གསུང་ཡས་བརྗོད་ར་ས་སྟེང་སྤེན་པ་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས། ཅིག་ག་རེ་ཡིན་ནའི་ཅིག་བོད་པས་འཇོན་གྱི་འདུག་བོད་པས་ཐུབ་ཀྱི་འདུག་ཟེར་ཏེ། འདི་ཅིག་ད་ང་ཚོའི་མི་ཅིག་རེ་གཉིས་ཅིག་གིས་མ་རེད། རྒྱལ་བ་རིན་པོ་ཆེ་རང་གིས་འདི་ཞལ་ནས་ཞལ་དྲང་མོར་གསུངས་མྱོང་ཡོད། ང་ཚོའི་བོད་པས་མ་འཇོན་པ་མ་རེད། མ་བྱས་པ་རེད་ཟེར་ནས་བོད་ཞལ་དྲང་མོ་རང་གསུངས་མྱོང་ཡོད། འདི་ནང་བཞིན་ཅིག་དེ་འདྲ་ང་ཚོས་ཀྱི་ཅིག་དེ་འདྲའི་འདུ་འཛོམས་འདི་གིས་ང་ཚོས་ཀྱི་ཅིག་བོད་པའི་གི་ཅིག་ལྟ་བ་དེ་རྟེན་འབྱུང་རེད། སྤྱོད་པ་དེ་འཚེ་བ་མེད་པ་ལབ་ཡ་སྦྱོར་བ། ད་འཚེ་བ་མེད་པ་ལབ་ཡ་དེ་ད་ང་ཚོས་ད་ཅིག་ཕ་མ་མང་ཆེ་འདྲ་བོ་ཅིག་སྤུ་གུ་ལ་ཅིག་དུས་རྒྱུན་ལབ་པའི་ད་ག་རང་རེད། འདི་མ་བྱེད་ཅིག་སྡིག་པ་ཡོད་རེད། བསད་ན་ཅིག་བྱེད་ཀྱི་རེད་ལབ་པའི་འཚེ་བ་མ་བྱེད་ལབ་པའི་སྦྱོར་བ། དེ་བཞིན་ད་རྟེན་འབྱུང་ལབ་ཡ་དེ་དེ་ན་ང་ཚོའི་གི་ཅིག་ད་ང་ཚོ་ཅིག་དེ་འདྲའི་འདུ་འཛོམས་འདི་ལས་ཅིག་བརྟེན་ས་ཅིག་མེད་པ་ར་བྱས་ན་འདུག་གོ་འདུ་འཛོམས་ཆེན་པོ་ཅིག་ཡོང་ཡ་ཐུབ་ཡ་ཡོད་མ་རེད། ཏན་ཏན་ཡོང་གི་རེད་བསམ་གི་མི་འདུག་ད་ང་ཚོ་འདྲ་པོ་ཅིག་ཡིན་ན་དེ་འདྲ་ཅིག་བོད་མི་རིགས་ཀྱི་བ་ཚ་ལོ་འདི་རེད་བསམ་གི་འདུག་དེ་སོང་ཙང་ད་ཅིག་དེ་འདྲ་རྒན་རྒོན་འདི་གས་དེ་འདུ་འཛོམས་བྱེད་ཐུབ་ཡ་གི་ནུས་པ་ཅིག་ང་ཚོ་ལ་ཞེ་པོ་གས་གས་ཡོད་མ་རེད། ཅིག་ང་ཚོ་སྒང་འདི་གས་མཉམ་པོ་འདུག་གོ་ཅིག་མཐུད་ཐུབ་ཀྱི་མ་རེད། ང་ཚོའི་བསམ་བློ་འདི་ཏོག་ཆུང་དྲགས་ཀྱི་རེད། རྒན་པའི་བསམ་བློ་འདི་གས་ཡ་མཐོ་པོ་རེད། ཅིག་དེ་ནས་མཐོང་རྒྱ་ཆེ་ཡོད། ཐོས་རྒྱ་ཆེ་ཡོད། ད་འདི་བྱེད་དུས་ང་ཚོ་ཅིག་ཌོག་ཊར་ཚེ་དབང་ལགས་སོགས་ར་ཅིག་ལ་མ་བསྟེན་རང་བསྟེན་འཁེལ་གྱི་ཡོད། ཅིག་ཁོ་བསྟེན་དགོས་ཀྱི་ཡོད། མ་བསྟེན་པ་ལ་འདུ་འཛོམས་འདི་འདྲ་ཞིག་ཡོང་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ད་ལན་ང་ཚོའི་སྤྱི་མཐུན་ཚོགས་པའི་ད་ཅིག་རྒྱུན་ལས་ཐུན་མོང་གི་ཐོག་ནས་ཨ་ནི་ཅིག་ཨེམ་ཆི་ལགས་མཉམ་པོ་འབྲེལ་བ་བྱུང་ཅིག་བྱས་བྱས་ཕར་ཚུར་ཚུར་འབྲེལ་ལམ་ཅིག་མཐུད་བྱས་ཕར་ཚུར་ལ་བརྟེན་ནས་དེ་འདྲ་མི་འཛོམས་འདུ་འགོད་ཆེན་པོ་ཅིག་འཛོམས་ཐུབ་ར། དེ་ནང་བཞིན་ཅིག་མ་འོངས་པ་ཡིན་ནའི་ང་ཚོའི་གི་ཅིག་སྤྱི་ཚོགས་འདི་གཅིག་ལ་སྤུངས་ཐུབ་ཡས་ལ་དཔེ་རྒན་གཞོན་བུ་རིམ་ཚང་མ་ལོག་གི་ཅིག་འགན་འཁུར་བྱས། དཔེར་ཆ་བཞག་ན་ད་འདིའི་ཐོག་ལ་ངས་སྔོན་མ་ཞིབ་འཇུག་ཅིག་བྱས་ཡོད་པ། འདི་སྔོན་མ་ངས་ཧ་གོ་གི་མེད། དེ་འདྲ་གོང་དུ་མང་པོ་ཅིག་གིས་གསུངས་སོང་། 1000་ནང་སླེབས་མཁན་དེ་གས་ཀྱི་བང་རིམ་མང་པོ་ཅིག་གསུངས། ཏན་ཏན་དཀའ་ལས་རིམ་པ་འཕྲད་ཡོད། དངོས་གནས་དཀའ་ལས་རིམ་པ་འཕྲད་ཡོད། འདིའི་ནང་ལོགས་ལ་དཀའ་ལས་འཕྲད་རྒྱུ་ནང་ལ་སོ་སོ་འདྲ་བོ་ཅིག་ན་མྱོང་ཚོར་ག་རེ་ཡོད་ཟེར་ན། སྔོན་མ་རྒྱ་གར་སྡོད་པའི་སྐབས་སུ་ཨ་རི་འགྲོ་ཡས་བསམ་བློ་ཡང་མེད། སྣང་བ་ཡང་མེད། ཨ་རི་ལ་དཔེ་དཀའ་ལས་ཡོད་རེད་ལབ་ཡ་དེ་འདི་བསམ་བློ་ཡོད། 2001་ནས་བྱས་ད་སོ་སོའི་ཨ་ཁུ་འདྲ་བོ་ཅིག་ན་1000་ནང་